ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་གསུམ་དངོས་གནས་མཉམ་དུ་འཛོམས་བྱས་ནས་བརྙན་ཐུང་ཅིག་བཟོས་ཡིན། དེ་རིང་སྐད་གྲགས་ཆེན་པོ་ཅིག་སྐད་བཏང་ཡིན་འདུག་སྟེ། རིག་འཛིན་ལགས་དང་བསམ་གཏན་ལགས་ཀྱི་ཡུ་ཊུབ་ནང་ཕེབས་པ་དགའ་བསུ་ཞུ། རེད་རེད། ངོ་སྤྲོད་བྱེད་ར། ངོ་སྤྲོད། མི་གསར་པ་ནས་ཡིན། ཁྱེད་རང་ནས། ཨོ། ངའི་མིང་རིག་འཛིན་དབང་མོ། ཨ་ནི་ང་བོད་ནས་རང་སླེབས་རྒྱུ་རེད། ད་འདིར་སླེབས་ལོ་མང་པོ་ཆགས། ལོ་15་ལྷག་ཆགས་ཡོད། ད་ག་རང་ཡིན། ངའི་མིང་བསྟན་འཛིན་རྣམ་དཔྱོད་ཡིན། ང་འདི་ནས་ལོ་100་ཕྱིན་པ་ཡོད། 108་མ་ར། 103་ད། ཨ་ལས། ངའི་གྲོགས་མོ་རིག་འཛིན་ལགས། ངའི་གྲོགས་མོ་བསམ་གཏན་ལགས་ར། རེད་རེད་རེད། ད་རེད། ཁྱེད་རང་ངོ་སྤྲོད་གནང་། ངའི་མིང་ལ་ངག་དབང་བསམ་གཏན་ཟེར་གྱི་ཡོད། ང་བོད་ནས་སླེབས་ཡིན། བོད་ནས་ག་དུས་སླེབས་ན་ཤི། 2003་4་དེ་བ་ལ་སླེབས་ན་ལོ་ག་ཚོད་འགྲོ་འདུག 22། ལོ་20་འགྲོ། ཨ་མ་20་འདྲ་འགྲོ་འདུག་ང་100་འགྲོ་ལ་རང་20་ཨོ་ཙི་རེད། ང་བོད་ནས་སླེབས་རྒྱུ་རེད། ར། ཨ་ལས་ཤི་ལོ་20་འགྲོ་འདུག་ཞེད་སྣང་ལ། འདི་ལྟ་དུས་ཚོད་ལ་ལབ་སང་རྫོགས་འདུག་འགྲོ་དང་། དུས་ཚོད་དཔེ་མགྱོགས་པོ་འགྲོ་གི་འདུག་ཨ་ནི་ང་ཚོ་ད་ཚང་མ་བོད་ནས་སླེབས་རྒྱུ་གཅིག་པ་བྱས། ཨ་ནི་ཚང་མ་འཚོ་བ་གཅིག་པ་བྱས། ཨ་ནི་བྱས་ནས་ཨ་ནི་བྱས་ནས་ཕར་ཚུར་སེམས་པ་ཉེ་པོ་བྱས། ཨ་ནི་འདི་བྱས་ནས་ད་ང་ཚོ་དེ་འཆམ་པོ་ཡོད་རེད། དང་པོ་ཨ་ཅག་ཁོ་གཉིས་གྲོགས་མོ་རེད། དེ་བརྒྱུད་ནས་ང་དེ་ངོ་ཤེས་དེ་ངོ་ཤེས་ང་ཚོ་འཆམ་པོ་ཆགས་རེད། བེལ་ཀོབ་ཐུག་ར། བེལ་ཀོབ་ཐེངས་མ་དང་པོ་ཐུག་གོང་ཞུ་བ་ཅིག་ད་ལོ་ན་ནིང་ར། ན་ནིང་། ན་ནིང་གསུང་ཆོས། གསུང་ཆོས་སྐབས་སུ་ཐུག་རེད། དབང་སྐབས་སུ། བསམ་གཏན་ངུ་ཡ་བྱོས། ཅིག་བྱས་ན་ཤོར་བྱུང་། ཨོ། དེ་དུས་རིག་འཛིན་འགྲོ་ཚར་ཞིག་ར། ཨོ། ང་ཚོ་མཇལ་རག་གི་མ་རེད་བསམ་ས། རེད་རེད། ང་ཚོ་ཨུ་ཚུགས་རྒྱབ་འདི་ལ་ཡག་པོ་བྱུང་སོང་ར། རྣམ་དཔྱོད་བཀའ་དྲིན། ང་ལ་མ་རག་ན་ཡང་དེ་སྤུ་གུ་ད་རྣམ་དཔྱོད་ཁྱེད་ཆེ་ར། དེ་བྱས་ནས་གོང་ཞུ་མཇལ་རག་རེད། མོ་མཇལ་རག་ར་ནི་ཤ་ཤོག་ཨ་ཅག་ཁོ་གཉིས་འགྲོ། ཁོ་ཚོ་ནང་མི་ཚང་མ་གོང་ཞུ་དཔེ་ཡག་པོ་མཇལ་རག་རེད། དཔེ་སྐལ་བ་བཟང་པོ་མི་ཚེ་ནང་ལ་སྐལ་བ་བཟང་ཤོས་ཅིག་ང་ཚོ་ཆོས་གྲོགས་རེད་ར། ཆོས་གྲོགས་རེད། ཨོ། དངོས་གནས་རེད་ཨོ། རེད། བོད་ནང་ལ་རྒན་གོག་ཚོ་ཆོས་གྲོགས་ལ་ནི་ཞེ་པོ་བརྩི་གི་འདུག་བརྩི་གི་རེད། ཨ་མ་ཆོས་གྲོགས་ལས་དེ་དམ་ཚིག་ཤོར་ཡ་ཡོད་མ་རེད་ད། ཁྲོས་ཨེ་འདྲ་བྱས་ཡ་ཡོད་མ་རེད་ད། ཡག་པོ་ཡོད་མ་རེད་ལ་ཡི་ད། རེད་རེད། ཨ་ཅག་ཁ་པར་དེ་ག་ཤག་སོང་། ཨ་འདི་ད། ཁྲོས་འདའ་ས་ཞིག་དྲི་བ་ཞུ་ཞུ་ཡོད། ང་ཚོ་དྲི་བ་དེ་ག་ལ་ན་དྲི་བ་དེ་ཁ་ཤས་དྲིས་ཡོད་རེད། ང་རང་ཚོ་ཡང་སོ་སོ་ག་ལ་ཞིག་ནས་ཉམས་མྱོང་དང་བྱས་ནས་ཡང་དྲི་བ་ཁ་ཤས་བཏང་ཡ་ན་འགྲིག་གོ་ར། ད་དྲི་བ་དང་པོ་འདི་བཏང་ག་དང་པོ། དང་པོ་དྲི་བ་གཅིག་དེ་ག་ལ་ན་ད། བོད་སྐད་ཐོག་ལ་བཞག་གོ་ར་དེ་འདྲ་ཧ་གོ་ད། ཨོ་རེད། བོད་སྐད་ཐོག་ནས་ནས་གཅིག་གཅིག་རྒྱག་ར། ཁྱོད་རང་ལ་ཞིག་ར་ཡ། ཁྱོད་རང་ངོ་ཚ་ཤོས་ཅིག་ཡོད་ར་སྐད་ཆ་རོ་ཅིག་སུ་ལ་ལབ་ཀྱི་ཡོད་ལ་ཞིག་དེ་དྲི་བ་དེ་ལ། ངོ་ཚ་ཤོས་སྐད་ཆ། དང་པོ་ད་ཧ་གོ་མ་རེད། ཡིན་ན་ཡང་ད་ཕྱིས་ཕྱིས་དེ་ད་ལབ་མ་ཉེས་ད་ངོ་ཚ་ཤོས་ཆགས་ཀྱི་ཡོད་སྐད་ཆ་དེ་ད། ཨེ་འདྲ་འགྲོ། ཨ་ལབ་ཚར་ནས། ཞིག་ང་དྲན་པ་མི་འདུག་ད་ཁྱེད་གཉིས་ལབ་ད་དང་པོ་རྣམ་དཔྱོད་དྲན་པ་སུས་ད། ང་དྲན་པ་སུས་མི་འདུག་ངོ་ཚ་ཡ་འདྲ། ད་ང་འགྲོ་ཤེས་ཤོག་ར་ད་ངོ་ནི་བསམ་བློ་དེ་བཏང་ཤོག་ང་འགྲོ་ན་ད་ངོ་ཚ་ཤོས་སྐད་ཆ་འགྲོ་ལ་ན་ཡ། ཁོ་མ་ང་ཚོ་འཛིན་གྲྭ་ཕལ་ཆེར་བདུན་པ་བརྒྱད་པ་འགྲོ་ཞིག་ཟེར་ད་ངའི་གྲོགས་མོ་ཨ་རིག་འགྲོ་ཟེར་ར་ཡ། མོ་ང་ཉི་མ་གཅིག་འདི་ཉོ་བ་འགྲོ་ཡིན་པ་ཅུ་ཙེ་མོ་ཡ། ཅུ་ཙེ་མོ་ཉོ་བ་འགྲོ་ཡིན་བློ་གསལ་གླིང་ལ་འགྲོ་ཡིན། རྒན་སྙིང་རྗེ་ཞེ་ས་ཡོད་རྒྱ་ཡིག་ཟེར་ང་ཞེ་ས་རྒྱ་ཞིག་མེད་ད་ར། རྒན་རེད་ཟེར་ར། བུ་མོ་གཉིས་སྔ་སེ་ཕེབས་དགོས་ར་ཟ་ཅུ་ཙེ་མོ་ཉོ་ག་ང་གཉིས་ལེན་པ། སྔ་སེ་ཕེབས་དགོས་བསམ་སོང་ལ་ར་མ་ཚང་མ་གད་མོ་བཤད་བྱས་ད་དེ་ངའི་ངོ་ཚ་ཆེ་ས་ང་རང་ར་ཅི་ལ་ནི་ད་ང་དེ་ནས་ནི་ང་ཞེ་ས་འགྲོ་ཅིག་རྒྱ་ཆོ་ར་དེ། ང་དེ་བས་རྒྱ་མེད་ང་དེ་དཔེ་ངོ་ཚ་བྱུང་སོང་། ང་རང་འགྲོ་ཡིན་ན། རེད་རེད་རེད། ང་ཚོ་སོ་སོ་ཞེ་ས་རྒྱག་ཡ། ཨོ་འགྲོ་ཚོ་དང་། འོ་དེ་ཟེར་རེད། ད་ང་དྲན་གྱི་མི་ འདུག་ད་ང་ཡང་དྲན་གྱི་མི་འདུག་དེ་འདྲ་ངོ་སྐད་ཆ་བཤད་ཚར་ནས་ངོ་ཚ་ཡ་འདྲ། ད་སུ་ངོ་ཚ་བོ་རེ་བྱུང་བྱ་དེ་ད་ཆོན་གད་མོ་ལངས་དགོས་ཡ་དེ་འདྲ་རེད་ཡ། དྲན་པ་མི་འདུག་བྱེད་ལེ་ད། ད་ང་གཉིས་ཆད་པ་རྒྱག་པ་བྱེད་ལ་འོ། རྒན་གོག་ཆགས། དྲན་པ་ཉམས། དྲི་བ་གཉིས་པ་ལབ་ར། ཁྱོད་རང་གཉིས་ཀ་མི་ཚེའི་ནང་ལོགས་ལ་སོ་སོ་ཡི་ད་ག་ལ་འགྱོད་པ་ཁྱི་ཤི་འགྲོ་བྱུང་ར། ཚོར་བ་འགྲོ་བྱུང་ཚོར་སྣང་ཅིག་སླེབས་མྱོང་ར་དེ་ག་རེ་ཡིན་ལ་ཤི། ད་དེ་ད་ང་གཉིས་མ་བོད་བསྡད་དུས་ཨ་མ་ལགས་ཁ་ལ་བྱེད་མྱོང་མེད། སློབ་གྲྭ་ཡག་པོ་མ་ཕྱིན་ཆོས་ཐོག་རྒྱག་ཨ་ནི་ཕ་མའི་ཁ་ལ་མ་ཉན། འོ་དེ་འགྱོད་པ་ཞེ་ཞུ་ར། ད་སུ་ཕྱིན་པ་ཆགས་ར། རེད། ཆུང་ཆུང་དུས། དེ་དུས་ཆུང་ཆུང་ར་ཤ་ད་ལ་ཡ་མ་ར། དེ་རེད། 12་13་སྤུ་གུ་དང་། ཡིན་ནའི་ལ་ཡང་ད་བསམ་ད་ར་ཅི། སྙིང་རྗེ་བསམ་བསམ་བྱུང་། འོ་དེ་རེད། གཞན་པ་ཁྱེད་མི་འདུག་མི་ཚེ་ནང་འགྱོད་པ་སྐྱེ་ཡ་ཞིག་འདུག་བསམ་བསྡད་ག་འདུག་ ང་འགྱོད་པ་དེ་སྔོན་མ་ཆུང་ཆུང་སྐབས་སུ་ང་དེ་ག་རེ་ཟ་ཨ་ནེ་ལགས་སྐྱེས་ར་ངའི་པཱ་ལགས་དང་པཱ་ལགས་ཀྱི། འདི་དེ་ང་ཚོ་སྤུན་ཀྱག་ཅིག་བལ་ཡུལ་ལ་ཡོད་རེད། ད་དེ་སློབ་གྲྭ་ལ་བཏང་དགོས་སྐྲ་མ་གཏུབ་སྔོན་ལ་བཏང་ཤོག་ཨེ་འདྲ་ལབ་ར། དེ་དུས་པཱ་ལགས་ཀྱིས་ཡང་ཨ་ནེ་བཅུག་ཡ་བྱས་ནི་ང་ཚོ་དེ་རྨོ་མོ་ཞིག་ཡོད་རེད་ཨ་ནེ། ཨ་ནི་རྨོ་མོ་གིས་ཡང་ད་ག་རང་ཨ་ནེ་ལ་བཞག་ཟེར་ལབ་ནི་བཏང་ཡོད་མ་ར། དེ་ནས་ང་རང་ད་སོ་སོ་བསམ་བློ་བཏང་ནས་ང་སློབ་གྲྭ་ལ་འགྲོ་གི་ཡིན་ལབ་ནི་ལབ་ཐུབ་ཡོད་མ་ར། གཅིག་ནི་ང་རང་ཆུང་ཆུང་ར། རྗེས་ལ་ང་འོ་དེ་སློབ་གྲྭ་མ་འགྲོ་ནི་མི་ཚེ་ནང་ལ་འགྱོད་པ་རེད་ཤག་ཁ་ཆེ་ནས་ལ་ཡང་ད་ལྟའི་གི་དུས་ཚོད་དེ་ལ་སློབ་སྦྱོང་མེད་ན་དེ་དཀའ་ལས་ཁག་པོ་འདུག་འོ་འདི་འགྱོད་པ་ཆེ་ཤོས་འགྲོ་བ་རེད། ནས་ད་ལྟ་བྱ་ནས་འགྲོ་བར་འདུག་རེད། ཞུ་གོ་ལེ་མ་ད། ད་འོ་ཙི་རྒན་གོག་ཆགས་མ་རེད། གོ་གོ། ག་ག་བ། ཐའེ་ཝན་དེ་དོ་ལོ་60་ལས་ཀྱོ་ལྗང་བུ་དང་བོད་ཡིག་ཡག་པོ་ཆགས་ད། ང་ཚོ་ཡང་ཅིག་ཏོ་བོད་པའི་ནང་ལ་ཡང་ལོ་ལས་ཅིག་ཞིག་ཞུ་ཅི་ར། གྲངས་ཀ་ར་ད། སློབ་སྦྱོང་བྱས་ད་ཐ་ཡོད་མ་ར། ད་སྦྱང་། ཡ་ཡ་དངོས་གནས་སྦྱང་། ད་ང་རང་འགྲོ་ཡིན་ན། ད་ཞུ་འགྱོད་པ་སྐྱེ་དགོས་ཞུ་ཞུ་ད་གལ་ཆེ་མ་མྱོང་ར་ཡ། ཡིན་ན་ཡང་ད་མི་ཚེ་ནང་འགྱོད་པ་སྐྱེ་ག་ཅིག་ཅིག་སྤུན་ཀྱག་ཁ་མ་ཉན་འགྲོ་ད། ཆུ་ཏོ་རྒྱག་ཡ་འགྲོ་ད་དེ་ང་ཆུང་ཆུང་སྐབས་སུ་ནས་དེ་འདྲའི་ཞེད་སྣང་ད་དེ་འདྲའི་ང་བྱེད་ཐུབ་ཉིད་གལ་མེད་ར། རེད་རེད། ད་འགྱོད་པ་སྐྱེ་ཤོས་ལ་ནི་ག་རེ་ལབ་ན་ང་རང་ད་ད་ལྟ་མ་སི་ཊར་བྱས་ཆོག་ར་དེ་ང་རང་ཅོ་ཅོ་རྒྱུགས་ལ་ས་ང་རེད་རེད། འོ་དེ་གཞན་པ་ང་ཡི་དེ་འདྲའི་འགྱོད་པ་ཞིག་མིན། རེད་དེ་ཚང་མ་མ་འདྲ་མ་འདྲ་ར། རེད་འོ། མ་འདྲ་མ་འདྲ་འདུག་ཡ། དེ་ནི། དེ་ནི་ད་དྲི་བ་གསུམ་པ་དེ་ག་རེ་ཆགས་ཡོད་ལབ་ན་ང་ཚོ་སོ་སོ་ད་ཨིན་ཇི་ཐོག་ནས་ཞུ་ཡ་ད་རི་ལེ་ཤན་ཤིབ་ནང་ལོགས་ལ་ར། རི་ལེ་ཤན་ཤིབ་ནང་ལོགས་ལ་ཁྱོད་རང་ཡི་སློབ་སྦྱོང་འགྲོ་ལ་ར་ད་ག་ལོར་སོ་སོ་ལ་ཉམས་མྱོང་འགྲོ་ལོ་སློབ་སྦྱོང་ལ་དེ་ག་རེ་ད་ཆེ་ཤོས་ག་རེ་རག་སོང་ལབ་ཡ་ཞུ་བ། རི་ལེ་ཤན་ཤིབ་ད་འབྲེལ་བ་སོ་སོ་ད་སོ་སོ་རོགས་པ་མཉམ་འབྲེལ་བ་ཡོད་ར་དེ་འདྲའི་ཐོག་ནས་ནང་ལོགས་ལ། བཟའ་ཚང་ལ་ཡོད། བཟའ་ཚང་ལ་ད་ག་རེ་ན། དགའ་རོགས། ད་སུ་ལ། ད་ངས་ལབ་དགོས་ར་ང་རྒན་ཤོས་རེད་ད། རྒན་ཤོས་རེད། ཨོ་ང་ལབ་པ་རྒན་ཤོས་རེད་ཟེར་ག་ཤེས། ད་ང་རང་བསམ་བློ་ནང་ལ་བཟའ་ཚང་ནང་ལོགས་ལ་བསླབ་བྱ་རག་ཡས་དེ་ངས་གཙོ་ཆེ་ཤོས་དེ་མཐོང་གི་འདུག་ག་རེ་ཟེར་དེ། གཅིག་གིས་གཅིག་ལ་བསམ་ཤེས་ལབ་ཡས་ཅིག་ཡོད། འོན་ཏེ་སྔོན་མ་ཡིན་ན་ང་ཚོ་སོ་སོ་ཕ་མ་དང་སོ་སོ་སྤུན་ཀྱག་དང་ཨེ་འདྲ་འཁྲིས་ལ་བསྡད་དུས་ང་ཚོ་བསམ་ཤེས་དེ་བྱེད་ཐུབ་མ་ར། ཧ་ཅང་ཁོ་ཚོ་ང་ཚོ་ལ་བྱམས་པོ་བྱས་ཅིག་དེ་ཡོད་ར་ཡ། ད་སོ་སོ་རང་སྣང་གང་ཤར་འདི་བྱེད་ཀྱི་ཡིན་ཕ་ཡི་བྱེད་ཀྱི་ཡིན་ལབ་ཡོད་ར། ཨ་ནི་བཟའ་ཚང་ལབ་ཡས་དེ་བར་དུ་ལ་ངེད་ཀྱི་བསམ་ཤེས་ལབ་ཡས་དེ་གལ་ཆེན་པོ་ཡིན་པ་དང་ང་རང་ལ་བསླབ་བྱ་ལབ་ན་ག་རེ་ལབ་ན་འོ་དེ་ཡག་ཤོས་འདྲ་བོ་ཞིག་མཐོང་གི་འདུག་བསམ་ཤེས་བྱས་ན་ཁོ་གཅིག་གཅིག་བྱེད་ཀྱི་ཡིན་ལབ་ན་འོ་དེ་བཏང་ར་ང་དགའ་ཡི་མེད་ཁྱོད་བྱེད་ཆོག་མེད་ཨེ་འདྲ་མ་ལབ་པ་བྱས་ར། ང་གཅིག་གཅིག་བྱེད་ཀྱི་ཡིན་ལབ་ན་ཨ་ནི་ཁོས་འདི་བྱེད་ཆོག་གི་མ་རེད་ཕ་ཡི་བྱེད་ཆོག་གི་མ་རེད་ལབ་ནས་བསམ་ཤེས་མ་བྱས་ན་ནི་འཁྲུག་པ་ཤོར་ཡ་དང་དཀའ་ལས་མང་པོ་འདུག་བསམ་གྱི་འདུག་ཨ་འདི་བྱས་ནས་ད་མང་པོ་ད་ཡོད་རེད་ན་བསམ་ཤེས་དེ་ངས་གལ་ཆེ་ཤོས་ཅིག་མཐོང་གི་ཡོད། ང་རང་ཉམས་མྱོང་། བསམ་ཤེས་ཡིན་ཟེར་ཕལ་ཆེར་ས་ཆེ། གཉིས་ཀ་ལོ་ཕར་ཚུར་བསམ་ཤེས་ཡིད་ཆེས། ཨ་ནི་བློ་དཀར་སེམས་དཀར་ར། ཨ་ནི་ཁྱིམ་ཚང་ཞིག་ཟིན་པ་ཡིན་ན་གཉིས་ཀ་གིས་ཚགས་ཚུད་པ་ཞིག་ར། རེད་རེད་རེད། གཅིག་གིས་བྱེད་དེ་ན་ཡང་ཕར་ཕྱོགས་མ་བྱེད་མཁན་ཅིག་བྱེད་ན་ཅིག་ཏོ་ཨ་ནི་ཅིག་འདིར་བཞག་བསམ་གི། ད་ང་རང་འདྲ་བོ་ཡིན་ན་ད། བསླབ་བྱ་ཆེ་ཤོས་འདྲ་བོ་ཡིན་ན་ད་ང་རང་འདྲ་མི་ཁོ་གཉིས་ནི་མ་འདྲ་མ་འདྲ་འདུག་ཨ། ད་ང་འདྲ་བོ་ཡིན་ན་ག་འདྲ་ཚོར་སོང་ལབ་ན། སོ་སོ་ཨ་འདྲ་འདྲ་བོ་ཅིག་འབྲེལ་བ་ཡོད་ཚར་ཡིན་ཅིག་ལ་ཨ་ནི། མིའི་ཁ་ཞེ་དྲག་ཉན་མི་འདུག་ར། དྲང་མོ་བཤད་ན་ར་གཅིག་གཅིག་རེད་གཉིས་གཉིས་རེད་ཁོ་ཅིག་ལབ་ཅིག་ར། སོ་སོ་ག་རེ་སེམས་གཏིང་ནས་ག་རེ་སྐད་ཆ་བཤད་འདུག་ལབ་ཅིག་ཁོ་གཉིས་ཁོ་ར་ག་རེ་བཤད་འདུག་ག་རེ་ཚོར་སོང་། མི་ཚེ་སྐྱེལ་མཁན་སོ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 ་ར་ཡ། སོང་ཙང་ནི་མི་གཅིག་ཁ་མ་ཉན་ཅིག་ཁྱོད་རང་མི་ཚེ་ཁྱོད་རང་རེད། ཁྱོད་རང་ཐག་གཅོད་ཚང་མ་ཁྱོད་རང་བྱེད་ཡ་རེད། སྡུག་ན་ཁྱོད་རང་རྗེས་མ་སྡུག་གི་རེད་དགའ་ན་སོ་སོ་ར། དེ་བྱས་ནས་ནི་སུ་གང་ཅིག་ཁ་མ་ཉན་ཅིག་སོ་སོ་རང་གི་ཐག་གཅོད་ཅིག་སོ་སོ་བསམ་པ་ནང་བཞིན་འགྲོ་ན་ནི་དཔེ་ཡག་པོ་འགྲོ་འདུག་ལབ་ཡིན། ཁ་ཚ་བསམ་ཤེས་བྱེད་ཡ་འདྲ་ཅིག་ཚང་མ་ཏག་ཏག་ཡོང་གི་འདུག་ར། འོ་དེ་ང་བསླབ་བྱ་ཆེ་ཤོས་ཡིན་མི་ཁ་མ་ཉན་ན། མི་ཁ་ཏ་ཏ་མི་བ། རེད་རེད། མི་ཁ་ལ་ལྟ་ན་མི་གང་བྱུང་མང་བྱུང་། རེད་འདུག་ད་ཡང་མི་ཁ་ཤུགས་ཉན་བྱས་སོ་སོ་ལྟ་བུ་འགྲོ་ཅིག་ཨ་མཆོག་ཀྲབ་ཀྲབ་ཅིག་ཅིག་ཅིག་ཉན་ཉན་བྱས་ན་ཡང་སོ་སོ་གྱོང་རག་ཡ་ཉེན་ཁ་དོ་ཡ་ར་མ་རེད། ཅི་ལ་ཡང་སོ་སོ་བྱས་ཟེར་ཚ། སོ་སོ་བྱས་ན་ཡང་འགྱོད་པ་ཡས་སྐྱེ་ཡོད་མ་རེད། སོ་སོ་རང་ཐག་ཆོད་རེད། ཨ་འདྲ་བསམ་གི་འདུག་ཞུ་ཡིན་ད། བསམ་ཚུལ་རང་བཤད་ཡིན་འདུག་མ་སུ་འདུག་ཡག་པོ་གསུངས་སོང་། ཁྱོད་རང་གཉིས་ཀ་མི་སུ་གཅིག་འདྲ་གང་ཟག་སུ་འགྲོ་གཅིག་ལ་ཡག་ཤོས་བྱེད་མྱོང་ཡོད། གང་ཟག་དྲི་བ་རེད་ཤག་ས་སུ་གཅིག་ཨ། ཡག་ཤོས་ལན་ད། ངས་ལབ་པ། ང་ཡིན་ན་ད་ལྟ་ངེད་ཀྱི་སྤུ་གུ་ཡིན་ཟེར། ད་ སྔས་མ་སྔས་མ་དེ་མ་ཡིན་པ་བྱས། ད་ལྟའི་གི་ཆ་ནས་ང་རང་གི་སྤུ་གུ་ལ་ནི་ཡག་ཤོས་དེ་བྱེད་ཀྱི་ཡོད། ད་ང་རང་གི་ཚེ་སྲོག་བློས་བཏང་ལབ་ན་ཡང་བཏང་ཐུབ་ས་རེད་ཟེར་དེ་འདྲའི་འདྲ་བ་ཅིག་ཡིན། ཨ་མ་ལགས་ཀྱི་འགོ་ཚུགས་ཚུགས་དང་། ཨ་མ་ལགས་ཀྱི་བརྩེ་དུང་བརྩེ་བ་ལས་དེ་ས་ར། དེ་དེ་ལ། ཨ་མ་ལས་དེ་ལས་ལ་མ་ར། ཕ་མ་ལས་དང་ཅིག་ཆ་ཆ་ར་ནི་སོ་སོ་ཧ་གོ་ཡོད་དོ། སོ་སོ་ཕ་མ་མ་ཆགས་སྔོན་ན་ང་ཚོ་གི་ཧང་སང་ཡ་གི་ད་མི་གཞན་པ་སྤུ་གུ་ལ་མི་གཞན་པ་གཅེས་པོ་བྱེད་པ་དང་ཨ་འདྲ་ད་མཐོང་གི་ཡོད་རེད་ད་ར། ཡིན་ན་སོ་སོ་ཚོར་བ་དེ་ལེན་ཐུབ་ཀྱི་མི་འདུག་དངོས་སུ། ད་སོ་སོ་རང་ལ་སྤུ་གུ་ཡོད་ནི་སོ་སོ་དེ་ཚོར་བ་དེ་སླེབས་དུས་ཙམ་པ་ཡང་རྦད་དེ་ཁག་ཁག་ཡོད་རེད། ད་སྤྱིར་བཏང་ང་རའི་འཚོ་བ་ནང་ཡིན་ན་གྲོགས་མོ་ཆགས་ནའི་འདྲ་གྲོགས་པོ་ཆགས་ནའི་འདྲ་སྤུན་ཀྱག་ཡིན་ནའི་ལྷག་བསམ་རྣམ་དག་བྱེད་ཡོད། ཨ་ནི་བློ་གཅིག་སེམས་གཅིག་བྱེད་ཡོད་ནི་ལས་ཡང་ཁ་ཤས་བྱེད་སྟངས་ཡག་པོ་མི་འདུག་ཨ་ནི་ཐག་རིང་པོ་བསྡད་ཡོད། ད་ལྟའི་ཆ་ནས་ང་རང་ང་རང་ཡག་ཤོས་བྱེད་འགྲིག་གོ་རེད། ཨོ་དངོས་གནས་རེད། བརྩེ་བ་སྤྲད་ར། ང་རང་སློབ་སྦྱོང་བྱས་ཡིན་ནའི་འདྲ་ད་ལས་ཀ་བྱས་ཡིན་ནའི་ཚང་མ་ཤུགས་རྒྱག་ཡོད། རེད་རེད་རེད། འཕྲོད་བསྟེན་ཡིན་ནའི་འདྲ། སོ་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 ཡག་པོ་བྱེད་དགོས་རེད་ལ་ཡི་དང་། ག་ཅི་ལ་མང་ཆེ་ཅིག་ང་ཚོ་དམིགས་བསལ་བུ་མོ་དེ་ཚོ་དེ་སེམས་པ་ཆུང་ཆུང་ར། ཕར་བློས་བཏང་ཚུར་བློས་བཏང་མཐའ་མའི་ཐག་གཅོད་དེ་སོ་སོ་དྲན་པ་བརྗེད་ཡ་ཅོ། རེད་རེད། ཡིན་ནའི་ལས་ད་ད་ནང་ང་རང་རང་བསམ་བློ་ཞིག་བཏང་བྱས་ང་རང་འཚོ་བ་ནང་ལ་ང་རང་ཡར་རྒྱས་བཏང་བྱུས་པ། སྦྱོང་བརྡར་བྱས་ཡིན་ནའི་འདྲ་འཕྲོད་བསྟེན་ཡིན་ནའི་འདྲ་སློབ་སྦྱོང་ཐོག་ཡིན་ནའི་འདྲ་གང་ཅིའི་ཐད་ནས་ཅིག་ཤུགས་རྒྱག་པ་བྱུས་ད་ལས་སླ་པོ་ད་མི་འདུག་ར། རེད་ཡོང་། ག་ལེ་ག་ལེ། མུ་མཐུད་ནས་ཤུགས་རྒྱག་རོགས་གནང་། ཨོ་འདི་འདྲ་རེད་ཤག་ད་ང་འགྲོ་ཡིན་ན་ཡ་ད་ག་ལ་ཞུ་ཡག་པོ་ཡོད་ལབ་མེད། ད་ཡིན་ན་ཡང་ད་མི་གཅིག་ལ་ཚིག་ངན་འགྲོ་ལབ་ཡ་འགྲོ་ད་ཅིག་ཕ་གིའི་མི་དེ་གནོད་པ་སྐྱེལ་ཡ་འགྲོ་ཆུང་ཆུང་སྐབས་སུ་ནས་གོམས་གཤིས་དེ་མེད་ན་མི་ཡིན་ན་ཡོད་མ་རེད་མ་རེད། ག་འགྲོ་ན་ས་ཆ་ག་འགྲོ་ན་མི་མཉམ་འཆམ་པོ་ཧ་ཧུ་འགྲོ་ད་འགྲོ་ཡིན་ད་ར། ཡིན་ན་ད་ད་ལྟ་ཁྱོད་ནི་ཡག་ཤོས་ཅི་བྱེད་ཡོད་ལབ་ན་ད་ང་ཡར་སླེབས་ཏེ་ད་སྔོན་མ་ད་སོ་སོ་ཆུང་ཆུང་རེད་འདུག་ད་ཕ་མ་ལས་ད་གྲོགས་མོ་གལ་ཆེ་བརྩི་གི་ང་དུས་ཚོད་ཅིག་སླེབས་ད་ང་ཅོ་ཅོ་ཁ་ད་ང་ཉན་གི་མེད་ཅིག་ག་རེ་མ་ག་རེ་ན་ང་གྲོགས་མོ་དགའ་ན་ཆེ་ཡ་ཡོད། གྲོགས་མོ་ནི་གྲོགས་མོ་ལ་ན་ཅིག་ཡོད། ཅིག་གྲོགས་མོ་གྲོགས་པོ་འགྲོ་ཅིག་ལ་ཅིག་ད་ཡིན་ན་ཡང་ད་ང་ད་ལྟ་ཆེན་པོ་ཆགས་ར་ག་འདྲ་ཚོར་གི་ལབ་བ། ད་ང་ཕ་མ་དེ་ཚོ་ཡ་ད་ང་ནང་མི་ལབ་ར་ཕ་མ་ང་ར་རོགས་པ་དེ་ཚོ་དེ་ང་གལ་ཆེན་པོ་དཔེ་མཐོང་གི་འདུག་ཡ་གལ་ཆེ་ཤོས་བརྩི་ཡི་ད་ང་། འོ་ནི་ང་རང་ད་ཡིན་པ་རེད། ཤ་ད་ཤོད་ང་རང་ད་ཡིན་པ་རེད། མ་རེད། ཨ་ནི་མི་ཚང་མ་ལ་ག་རེ་རེད་བསམ་གི་འདུག་ན། ཞུ་ཕན་ཐོགས་མ་ཐུབ་ན་པའི་གནོད་ད་མ་སྐྱེལ་གོ་བསམ་པའི་དེ་ང་ག་དུས་ན་ཡོད་དྲང་མོ་བཤད་བསམ་གོ་ན་ར། འོ་འདི་འགྲོ་ཅིག་ཡིན་ད་ང་རང་ཚབ་ཚུབ་རེད། སྐྱབས་མགོན་རིན་པོ་ཆེ་གསུངས་པ། སྡོམ་ཚིག་ཡག་ཤོས་ཅིག་ང་ཚོ་ཚང་མའི་ས་བོན་ཚོ་ཞིག་མ་རེད་སེམས་ནང་དུ་ར། རེད་དང་དངོས་གནས་རེད་དང་། འཛམ་གླིང་གང་ཚང་ང་ཚོ་ཕན་ཐོགས་ཐུབ་ཡང་མ་རེད་ར། ཡང་ག་འདྲས་ཐོགས་ག་འགྲོ་འཁྲིས་ལ་ཡོད་རྒྱུ་དེ་ཚོ་ལ་ཕན་ཐོགས་ཐུབ་མི་འདུག་ཨ། ཡང་དེ་ཚོ་ལ་གནོད་མ་བསྐྱལ་ན་འགྲིག་གི་ཡོད་རེད། སྙིང་རྗེ་ཁོ་རང་ཚོ་ཕར་ཕྱོགས་དེ་ག་རེ་བྱེད་ན་ཡང་ར་ཡ། ང་ཚོ་སོ་སོ་འཚོ་བ་སྐྱེལ་སོ་སོ་བསྡད་དང་སྐྱིད་ཤོས་མ་རེད། དེ་ལྟར་རེད། རེད་ཤག་ཡག་པོ་འདུག་ལབ་དགོས་ཡ་མི་འདུག་སྡུག་ཅག་འདུག་ལབ་དགོས་མི་འདུག་འདི་འགྲོ་ཕྱིན་ནས་ན་འགྲིག་ཤག་ར། རེད་གནོད་སྐྱེལ་ཡོད་མ་ར། ར། དང་པོ་ཞུ་ཅིག་ཡག་པོ་འདུག་ཨ་ལ་ར་ཡང་རྗེས་ལ་སྟེར་ར་བཏང་ཨག་སེ་སེའུ་བྱས་མི་འདུག་མི་ལ་ང་ད་ག་རུ་སོ་སོ་ལ་སྟེར་ར་ག་རུ་མི་ཚེ་ལ་བསླབ་བྱ་འགྲོ་ཞིག་ལབ་དགོས་ར། དེ་ཡང་ཨག་སེ་བྱས་མི་འདུག་ལ། དངོས་གནས་བྱས་ཡོད་མ་རེད། ཨག་སེ་ཞུ་ཅི་དེ་འོ་ཅི་ཅིག་དེ་ཅི་མ་ཅི་ཅི་ར་ནི་ཁོང་མ་ཁྱེར་ར་ག་རེ་ན། ཁོང་མ་ཁྱེར་ར། དཔེ་སྡུག་ཅག་དོ་ཡ་དེ། འོ་དེ་ཨ་སེ་བྱས་ཡ་མི་འདུག་ད་ཡ་དྲི་བ་དེ་ག་ཚོད་ཆགས་སོང་ན་ཧ་མ་སོང་། ད་ཨང་གྲངས་ག་ཚོད་ཆགས་ན་དྲི་བ་ཁོང་ད་ཤེས། མ་རེད་དེ་ཁོང་ཚོ་གྲངས་ཀ་རྒྱག་ཤོག་ལ། གྲངས་ཀ་རྒྱག་ཤོག་ལ་ཟེར་ཟུར་བྲིས་དགོས་ཟེར་ང་ཚོ་འདི་ཟུར་ཟེར། ད་གྲངས་ཀ་འདི་ག་ལ་ག་ཚོད་མི་གཅིག་ཁྱེད་གཉིས་གང་ལ་དེབ་ཅིག་བྲིས་ཡོད་ད། བྲིས་ཡོད་ན་ཡ། ཁྱེད་གཉིས་དེབ་དེ་མིང་ག་རེ་བཏགས་ས་རེད། སུ་མིང་དེབ་དེ་མིང་བརྗོད་ར་མགོ་བརྗོད་བརྗོད་ར་དེ་སུ་སུ་ད་བཟོས་ར་ཡ། ག་རེ་བཟོས་ས་རེད་དེ། ང་ཚོ་སྒང་ལ་བྲིས་ཡོད་རེད་ལ། ཁྱོད་རང་སྐོར་རང་བྲིས་ཡོད་ད་དེབ་དེ་དེབ་དེ་གང་ས་ཁྱོད་རང་ཡོད། ཁྱོད་རང་སྐོར་རང་བྲིས་ཡོད་ཡིན་ན་དེ་དེབ་དེ་ཁྱོད་དེབ་དེ་ད་འགོ་བརྗོད་བཞག་ར། དེ་ག་རེ་བཞག་ཡིན་ག་ངས་དེ་ལ། ང་ར། ང་ཡིན་ན་ད་ང་རང་གི་མིང་བྲིས་ར་ཨ་ནི་ང་རང་གི་ལོ་རྒྱུས་འདྲ་བོ་ཞིག་བྲིས་ས་རེད་ག་བྲིས་གོ་བྲིས་ས་རེད་ག་ཕྱི་ནས་ལབ་ན་དེབ་དེ་གང་ཚ་ངེད་ཀྱི་སྐོར་ལ་རེད་དོ། ང་རང་གི་ལོ་རྒྱུས་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་ང་ཡི་གཅིག་པུ་རེད། སོ་སོའི་མིང་ར་ཞིག་བྲིས། སོ་སོའི་ལོ་རྒྱུས་འདྲ་བོ་ཆགས་འགྲོ་ཡོད་ད་ཡ། གང་ཚ་སོ་སོའི་སྐོར་ལ་ཡིན་ན། ང་འགྲོ་ཡིན་ན་ག་ཅི་ཟེར་ལབ་བ། ང་ཚོ་ཚང་འགྲོ་བྱོས་ར་ད་ཚང་འགྲོ་ཡོད་ར་ཡོད་ཚོ། ང་ལ་ཨ་ཚབ་ཚང་འགྲོ་ད་ར་ཨ་ཚབ་ཚང་ལ་ནི་བྲིས་བྲིས་ནི་འོ་ལ་ང་རང་མིང་བྲིས་ནི་དེ་བྲིས་ནི་བྲིས་ས་རེད་ལ་ཡིན་ད་ར་ཅི། རིག་འཛིན་སྐོར་ལ་དེབ་ཅིག་བྲིས་དགོས་ས་རེད་ང་གཉིས། དགོང་དག་བྲིས་སོང་། ད་རང་བྲིས་ཤག་སང་ཉིན་མ་སྟོན། གལ་སྲིད་ཁྱོད་རང་ཡོད་འགྱུར་བ་བཏང་ཡ་ཡོད་ནི་ཅིག་ཡིན་ན། ཁྱོད་རང་ད་སྐོར་སོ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 ་ད་ང་ཚོ་ག་རེ་ཡིན་ན་ནོར་འཁྲུལ་མེད་བྱེད་ཡོད་མ་ར། ད་འགྱུར་བ་བཏང་དགོས་ཡ་ཅིག་ད་ཡོད་ར། དེ་འདྲ་འགྲོ་ཡོད་ན་ཁྱོད་རང་ག་རེ་འགྱུར་བ་བཏང་ཡ་ཡིན་ལབ་བྱོས་ད། ག་འདྲ་འགྱུར་བ་བཏང་སྙིང་བྲོ་གི་འདུག་སོ་སོ་ཅིག་ཡོད་ར་ག་རེ་འདུག་གོམས་གཤིས་ཡིན་ན་རེད། ག་རེ་ཡིན་ན་འདུག་ད་ཅིག་ཡོད་ར། གོམས་གཤིས་སྡུག་ཅག་འགྲོ་ད་ག་རེ་ཡིན་ན་ཡོད་ར་དེ། དེ་ག་རེ་འགྱུར་བ་བཏང་སྙིང་བྲོ་འདུག་ང་ར་ཡང་ང་ར་བཏང་ཡོད། གཉིས་ཀ་མ་བལྟ་ཤག་ཁྱེད་གཉིས་ལམ་སང་ད་ཕྱིར་ར། ང་གཉིས་སྐད་ཅོག་ཡོད་ཤག་ཚར་ད། ཨ་ཅག་ད། ང་འགྱུར་བ་བཏང་དགོས་ཡ་ད་མང་པོ་འདུག་ར། སོ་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 ག་ཅིག་ཚུར་ཨེ་འདྲ་ཁ་ལོག་ནས་ལྟ་ར་ང་རང་ང་རང་སྐྱོན་དཔེ་མང་པོ་མཐོང་གི་འདུག་ཨ་ནི་སྐྱོན་གཅིག་དེ་སོ་སོ་ད་ཁྱོ་ག་ཡོད་ར། ཁྱོ་ག་ལ་པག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 ་ཟེར་དཔེ་ལབ་ཤོར་གི་འདུག་ང་ཚོ་བུ་མོ་ལབ་ཡ་དེ་ཁ་བདེ་སུ་ཅི་ཡ་མི་འདུག་སེམས་ནང་ནས་ད་བརྩེ་བ་ཡོད་རེད་ད་ར། ཡིན་ན་ཁ་ནས་མ་དེ་ཕྱི་དང་ཕ་ཡི་ཕྱི་དང་དེ་ཁྱི་ཤོ་དང་ཕ་ཡི་ཁྱི་ཤོ་ཨ་ནི་གཅིག་ཕ་ཚེ་འགྲོ་ན་གཅིག་གཅིག་གཅིག་ལ་ནི་ཁ་པག་པག་པག་ལབ་ཡ་ཞིག་འདུག་དེ་གཅིག་ང་འགྱུར་བ་བཏང་སྙིང་བྲོ་འདུག་ར། ཨ་ནི་འགྱུར་བ་གཉིས་པ་དེ་ང་དེ་ག་རེ་ཟ། དགོང་དག་དང་དེ་ཚོ་ཁ་ལག་ཟ་ཚར་ཨེ་འདྲ་བྱེད་ར། ཨ་ནི་ལམ་སང་གཉིད་ཤོར་འགྲོ་ཡི་ད། དངོས་གནས་བྱས་ན་ཕྲུ་གུ་ལྟ་ཅིག་ཅིག་བྱེད་མང་པོ་ཡོད་ར་ལས་ཀ་ཨ་ནི་ང་ཚོ་ནང་མི་གསུམ་ནས་ང་ཐང་ཤི་ཉེ་གི་རེད། འོ་དེ་ཡག་པོ་ཞེ་དྲག་མཐོང་གི་མི་འདུག་ར། གལ་སྲིད་ཁྱོ་ག་ཕར་ཚུར་འགྲོ་ཅིག་འགྲོ་ག་བྱེད་ན་ཨ་ནི་ང་གཉིད་ཤོར་ག་བྱེད་ན་ཕྲུ་གུ་ག་འདྲ་ལྷག་ཧ་གོ་ཡི་མ་ར། འོ་དེ་འགྱུར་བ་བཏང་དགོས་འདུག་ངས་མ་ང་ཆུང་ཆུང་སྐབས་སུ་ནས་ང་ཨ་ནེ་ཡིན་དུས་སྐབས་སུ་ནས་ངའི་རྨོ་མོ་དང་ང་ཚོ་མཉམ་དུ་ཡོད་ར། འོ་ན་ང་ཚོ་ཁ་ལག་ཟ་ཡི་ར། ཨ་ནི་གསུར་བཏང་གི་རེད། ཨ་ནི་གསུར་སྔོན་ལ་ནས་དེ་དཔེ་ཆ་སྐྱོར་ཡ་ཡོད་ར། ང་འོ་དེ་སྐྱོར་མ་ཐུབ་ར་གཉིད་ཤོར་ནས། ཨ་ནི་གཉིད་སྐྱིད་ལ་ཁོ་གཉིས་སྲུ་མོ་དང་རྨོ་མོ་གཉིས་གསུར་བཏང་ཚར་ནས་གཉིད་ཤོར་ཚར་ག་རེ་ཟ་དེ། ངའི་ཁྲོམ་ན་ཨ་ནི་ང་སྐད་བཏང་གི་ར། ཨ་ནི་ང་དེ་མིག་ཆུ་དྲང་གི་ཡོད། གཉིད་དཀྲོགས་ནས་ཟེར། འོ་དེ་གཉིས་འགྱུར་བ་བཏང་ས་རེད་ཟེར་དང་པོ། ད་རང་ནམ་ཅི་ལ། ད་ང་འགྱུར་བ་བཏང་ཡ་མང་པོ་ཞིག་འདུག་ཨ་མོ། དང་པོ་དེ་ང་ཞོགས་ཀས་ལངས་ཡ་ཞིག་མེད། རེད་རེད་རེད་རེད། ཞོགས་ཀས་ལངས་ཡ་ད་ ག་ལ་མོ་གྲོང་ཁྱེར་ནས་སླེབས་རྒྱུ་བུ་མོ་རེད་དེ་བྱས་ནས། གྲོང་ཁྱེར་བུ་མོ། དེ་ཞོགས་ཀས་སྔ་ས་ལངས་ལུས་རྩལ་རྩེ་ཞིག་དང་གནམ་གཤིས་དེ་ཡག་པོ་འདུག་རེད་རེད་རེད། དེ་ག་ལ་དགོང་དག་སྔ་ས། ཞོགས་ཀས་དགོང་དག་སྔ་ས་ཉལ་ཅིག་ཡོད། འདྲ་ཡག་པོ་འདུག་ར། རེད། ཐའེ་ཝན་ཨེམ་ཆི་དེ་ལ་ས་སྔ་ས་ཉལ་དགོང་དག་ཕྱི་མ་དེ་ལུས་ཁམས་འཁྲུག་རེད་ཟེར་ར། དངོས་གནས་ཡིན་གྱི་རེད། དེ་ད་འགྱུར་བ་ཆེ་ཤོས་ཤིག་བཏང་ཡོད་ཅིག་རེད་ཤག་ང་རང་ཧ་གོ་འདུག་ད་ཡང་དགོང་དག་ཉལ་ལ་མ། དང་པོ་ཆུ་ཚོད་12་ཉལ་ད་ཞོགས་པའི་ཆུ་ཚོད་11་གཉིད་སད། ཆུ་ཚོད་11་ལ་སྐུ་ཞབས་དེ་ཚོ་ཉིན་གུང་ཁ་ལག་ཟ་ཚར། ལ་ཡང་འོ་དེ་འདྲ་ཞིག་དེ་ནས་གཞན་པ་འགྱུར་བ་བཏང་ཡ་དེ། གར་བཏང་ས་ཆེ། ད་བཏང་ཞེ་དྲག་ཡོད་ཀྱི་མ་རེད་ད། མང་པོ་འདུག་ཨ་མ་ཁ་དེར་ད་སློབ་སྦྱོང་བྱས་ར། ད་དངོས་གནས་བྱས་ང་དེ་ལས་ནང་ཆོས་སྦྱང་ག་ལེན་པ། ད་ལྟ་རེད། ཏོ་ཅིག་ཡག་པོ་ཅིག་སྦྱང་ཐུབ་མ་སོང་ད། ཨ་ལས། བརྙན་ཐུང་ར་བཟོས་གསར་འགྱུར་བཟོ་ར་དུས་ཚོད་ཞུ་དགོས་ད། དུས་ཚོད་ཡང་དགོས་དེ་ད་མི་འདུག་ལབ་ན་རྫུན་མ་ར་ཡང་ཁ་ཡག་ས་ར། རེད་རེད། ཚོད་ཚོད་སྟོན་ཡ་ར་ཡང་། རེད། དུས་ཚོད་གཏོང་ག་ཚང་མ་ཁ་པར་ངོ་ལྷག་བསྡད་འདུག་དེ་རེད། འགྱུར་བ་བཏང་ཡ་རེད་ཤག་ར། རེད་རེད། དངོས་གནས་སོ་སོར་ཕན་ཐོགས་ཡོད་པའི་དུས་ཚོད་དེ་ཅིག་བྱས་ཆོག་སྦྱང་ཡས་ཅིག་སློབ་སྦྱོང་བྱས་ཅིག་ཆེ་བོ་ཆེ་བོ་བསམ་གྱི་འདུག་ད་མང་པོ་ཞིག་སེམས་ནས་ད་རྣམ་གཡེང་ཅིག་ལྷག་བསྡད་འདུག་འོ་དེ་ག་ཤུགས་རྒྱབ་ནས་ཨ་ནི་དེ་ནས་ལུས་རྩལ་རྩེ། སྐུ་ཕྱག་ཕུལ། དཔེ་ཡག་པོ་རེད་ཤག་ཡག་པོ་འདུག་དངོས་གནས་ཁོ་རང་། ད་ང་རང་འགྲོ་ཡིན་ན་ཡང་གཅིག་པ་ར་ནོར་འཁྲུལ་མང་པོ་ཡོད་རང་ཚང་མ་ཡུམ་བུ་དེ་ཚང་ཚང་དེ་ཁྱེར་ར་ནོར་འཁྲུལ་མང་པོ་འདུག་ད། ཡོད་མ་རེད། ད་ནོར་འཁྲུལ་མེད་འདུག་ད་འགྲོ་བར་མ་ཡང་ནོར་འཁྲུལ་ཡོད་ད་ར་ཡང་། ད་ང་རང་འགྲོ་ཡིན་ན་ད་ནོར་འཁྲུལ་ག་འདྲ་ཆེ་ཤོས་ག་རེ་མཐོང་ལབ་ན། ཅི་ལྟར་བྱས་ན་ང་ཚོ་བུ་མོ་ཅིག་ཡིན་པ་ཆ་ནས་ཁ་མང་པོ་འགྲོ་བྱོས་ར་ནི་ངོ་ཙ་ཙ་མ་མང་པོ་ལ་ཡོད་དེ་ཡིན་ན་ཡང་མི་ལ་རྐང་པ་འཐེན་བསྡད་བྱོས་ར་སྡུག་ཅག་ལ་ནི་དེ་རང་སྡུག་ཅག་ལ་བྱོས་ར་དེ་དཔེ་ང་རང་ག་ལ་སྔོན་མ་ལས་དགོས་མེད་ད་ཅི་སི་ཏིས་ཆགས་ཤག་ན་ཚ་ཏིས་ན་ཚ་དེ་ཏིས་སླེབས་ཤག་ང་ལ་ཏིས་སླེབས་ཤག་དྲང་མོ་བཤད་ར་ཡང་ང་དབང་ཅེ་ལ་ཡིན་མི་ཅེ་ལ་ཕྱིས་ལ་ལ་ཕྱི་ནི། ང་རང་ར་ཞེད་སྣང་སྐྱེ་ཞོག་ག་ལ་ང་དེ་ནང་ལོགས་ལ་ད་སླེབས་ཤག་བསམ་ཡ་ཞོག་ང་དེ་འགྱུར་བ་བཏང་གི་ཡོད་ད་ང་དེ་སང་ག་ལ་ན་ཅིག་ག་ལ་ཅིག་ཅིག་ལ་ནི་ཅིག་ལ་ཡ་དགའ་བོ་ད་ཅིག་ཆོས་མེད་ཀྱི་དེ་འདྲ་ལ་ཡ་དགའ་བོ་རེད། ཡིན་ན་ཡང་མི་ཅིག་ད་ཁོ་ག་ལ་ཞིག་ག་སྤྱོད་པ་ཚང་མ་མ་གསལ་བྱོས་ད་རྟག་པ་བཟོས་བྱོས་དེ་འདྲས་ང་ནི་ག་ལ་ང་རང་མ་བྱེད་དགོས་བསམ་ད་འདི་ཐབས་ཤེས་བཏང་དགོས་ར། ནི་ག་ག་ད་གཉིས་པ་དེ་ག་ལ་ན་སོ་སོ་ནོར་འཁྲུལ་མཐོང་གི་མི་འདུག་ཡ། མིའི་མགོ་རྒྱབ་མཐོང་ལྟ་ལ་ལས་སླ་ད་ཡ། སོ་སོ་མགོ་རྒྱབ་ལྟ་ཡ་དཀའ་ལས་ཨོ་རུ་ད་མགོ་རྒྱབ་མཐོང་གི་མ་ར་ཡ། དེ་བྱས་ནས་ང་རང་ག་རེ་ལ་ཡིན་ན། མཚམས་མཚམས་འདྲ་ཅིག་ད་སོ་སོ་ཅིག་བྱུང་དུས་ག་རེ་བྱུང་བ་ན་ཡང་ང་རང་ནོར་འཁྲུལ་ཚིག་ཡོད་ད་ར། ང་རང་ནོར་འཁྲུལ་ད་མི་ལ་བཙུགས་མ་བསྡད་ཆོག་ར། ཁོ་ནོར་འཁྲུལ་རེད་དེ་རེད་རེད་རེད་དེ་རེད་ལ། དེ་བྱས་ན་སོ་སོ་ཡར་རྒྱས་འགྲོ་ཡ་དུས་ཚོད་ཅིག་མི་འདུག་དེ་བྱས་ནས་ང་རང་ནོར་འཁྲུལ་ཚིག་ཡོད་ར། གོ་མ་ན་ང་ཚིག་མི་ད་བརྒྱ་ཆ་100་ཐམ་པ་ཕ་གི་དེ་རེད་ལ་ཡོད་ད་ཡོད་ད། དེ་ཅིག་ད་སྤོབས་པ་ཆེན་པོ་ཅིག་ལ་ཡོད་ད། ཡིན་ན་ཡང་དེང་སང་ང་ག་ཅིག་ལ་ན་ང་རང་ཧ་རི་འགྲིག་མི་འདུག་ལ་ཡོད་ར། དེ་ང་ དཔེ་བྱེད་ཀྱི་ཡོད་ད། གལ་སྲིད་ང་རང་དངོས་གནས་ཅིག་འགྲིག་མེད་ཅིག་བྱས་ན་ང་དགོངས་དག་ལབ་ཐུབ་ཡོད། དགོངས་དག་ལབ་དགོས་ན་རེད་ད་མི་དེ་ག་རེ་ལབ་ལབ་ཐུབ། དེ་ང་ཁག་པོ་བྱས་མེད་ན་དེ་ང་ཁག་པོ་འགྲོ་རེད་ཤག་ར་ག་ལ་བར་མ་རེད། རེད། ཨ་འདྲ་འགྲོ་ཅིག་ད་ཨ་འདྲ་འགྲོ་ཅིག་ཡིན་ད་ང་འགྱུར་བ་བཏང་ཡ་དགོངས་དག་མང་པོ་ཆགས་སོང་། རེད་ཤག་ར། རེད་ཨང་། སོ་སོའི་ནང་ཆོས་ཧ་གོ་མི་འདུག་ང་ཚོ་མང་པོ་ཅིག་སོ་སོ་དེ་འགྲིག་ཡོད་བསམ་གྱི་ཡོད་རེད་ང་ཚོ་མང་ཆེ། ག་དུས་ན་ད་དེ་བྱས་ན་ང་གྱོང་མང་པོ་རག་ཟེར་ཡ་དེ་བྱས་ནས་མ་ན་འགྲིག་ཡོད་བསམ་ཡ་བྱོས། དེ་བྱས་ནས་ངའི་ཅོ་ཅོ་ཡིས་ང་ལབ་ས། ཁྱོད་རང་འགྲོ་དེ་སོང་ཁྱོད་རང་ཚང་མ་འགྲིག་ཡོད་བསམ་གི་འདུག་ལབ་ས་ཉི་མ་བྱས་ང་ལ། ང་ལམ་བསམ་གི་ཡོད་ལབ་ལ་སྤོབས་པ་ཆེན་པོ་བྱས་ནས་དངོས་གནས་འགྲིག་ཡོད་བསམ་གི་འདུག་སོ་སོ་སོ་རེད་རེད། ཁྱོད་རང་འདྲ་བསམ་ན་ཁྱོད་རང་འགྱུར་བ་བཏང་ཡ་ཅིག་སྒོ་འགྲོ་བྱུང་མ་སོང་ན་ང་ཚོ་སྒོ་འགྲོ་ཕྱེ་ཡ་ཡོད་ན་དེ་སྒོ་རྒྱག་ཚར་རེད་ས། དེ་ང་དཔེ་ག་རེ་རྩ་ཆེན་པོ་དེ་སང་དཔེ་ངས་སོ་སོ་རྒན་པ་འགྲོ་དུས་སྐབས་སུ་དེ་མི་ཤ་ཚ་བོ་དེ་ཚོ་གི་ཡང་སྐད་ཆ་ལབ་དུས་སྐབས་སུ་དེ་དངོས་གནས་རེད་བསམ་ཡ་བྱུང་བ་ཚོར་བ་ཤུགས་ཆེན་པོ་སླེབས་ད་དེ་བྱས་ནས་ནི་ང་དེ་དཔེ་ཡག་པོ་བྱུང་སོང་ལས་ང་རང་འགྲོ་ཡིན་ན་མི་ཁ་ཤས་ལྟ་མཁན་གཟིགས་མཁན་ཁ་ཤས་ཡང་དེ་ཕན་ཐོགས་ཡོད་སྲིད་ཀྱི་ར་མ་རེད། རེད། ད་དྲི་བ་དེ་ག་རེ་བྱས་ལབ་ན་ཁྱོད་རང་གཉིས་ཡོད། སོ་སོ་གྲོགས་མོ་ཡག་ཤོས་ལབ་ནི་ཡོད་རེད་ལབ་ནི་ཡ། ཁྱོད་རང་ཡིད་ཆེས་བྱེད་ཀྱི་ཡོད། འོ་དེ་ལ་ཤི་དེ་ལན་ཅིག་རྒྱག་རོགས་བྱེད་ཁྱེད་ཀྱི་གྲོགས་མོ། དེ་རིང་ངས་ལབ་ར། ང་ད་མི་ཚེ་ནང་ལ་ད་ང་ཚོ་བོད་ནས་སླེབས་སྐྱོར་ར། གྲོགས་མོ་ལབ་དེ་ཧང་སང་ཡང་གལ་ཆེན་པོ་བརྩི་གི་ཡོད། དམིགས་བསལ་ང་ཉི་མ་སུ་ཇཱ་སློབ་གྲྭ་ར་ཡང་སློབ་གྲྭ་ཡོད་དུས་ཙམ་པས་དེ་དུས་ཀྱི་འཚོ་བ་སྐྱོ་པོ་ར། ང་ཚོ་བོད་སྐྱོ་པོ་ར་ཟ་ཡ་ཡོད་མ་རེད་གོན་ཡ་ཡོད་མ་རེད། དུག་ལོག་གཅིག་ལས་ཡོད་ནི་ལ་སྐོར་རྒྱབ་ནས་གོན་དགོས་ད་ང་ཚོ། སྒོར་མོ་གཅིག་ལས་མེད་ནས་མཉམ་དུ་ཟ་ཡ། དེ་དུས་ཀྱི་གྲོགས་མོ་བྱོས་ཨ། དངོས་གནས་ཀྱི་རྩ་ཆེན་པོ་ཞིག་ད་ལྟའི་འབྲེལ་བ་ཉར་བསྡད་ཡོད། རེད་མ་རེད། གྲོགས་མོ་ཡག་ཤོས་མང་པོ་ཡོད། དེ་ནས་རྗེས་ནས་བསམ་གཏན་ངོ་ཤེས་ནས་ཡ་ངའི་གྲོགས་མོ་ཡག་ཤོས་ཅིག་བྱས། གྲོགས་མོ་ལབ་ཡ་དེ་ངའི་སེམས་ནང་ཡང་ལྗིད་ཁོག་ལྗིད་ཁོག་རྩ་ཆེན་པོ་བརྩི་ཡོད། རེད་རེད་རེད། གྲོགས་མོ་དགོས་འདུག་ཡང་ཡག་པོ་དགོས་འདུག་སྤུས་པོ་ཡོད་རྒྱུ་ཡོད། རེད་རེད། ཟང་ངེ་ཟིང་ངེ་འདྲ་འདུག་ང་ཤོག་གྲོགས་མོ་ག་རེ་ཟ། གྲོགས་མོ་ཡག་དྲི་བ་མོ་དྲན་པ་བརྗེད་ཤག་གྲོགས་མོ་ཡག་ཤོས་ལབ་ནི་ཁྱོད་ཡ་ཡིད་ཆེས་བྱེད་ཐུབ་ཡོད་ཡ་ཟེར་ཡོད་ད་ཡོད་སོ་སོ་ལ་ཡོད་ལ་ཡིད་ཆེས། ཡོད་རེད་ལབ་ནི། ཁྱོད་རང་ཡོད། ཨ་ལེ་ལེ་ལེ། ཡོད་ལ་ཅིག་སོ་སོ་སྤོབས་པ་ཆེ་བོ་ལ་ལ་དེ་རེད། ཡིད་ཆེས་བྱེད་ཡོད་ཟེར། ཡིད་ཆེས་ཡོད། གྲོགས་མོ་ཡག་ཤོས། ང་རང་འདྲ་བ་ཡིན་ན་གྲོགས་མོ་ཡག་ཤོས་འདྲ་བརྩི་གི་ཡོད་ལབ་ན་གྲོགས་མོ་ལབ་ཡ་དེ་བརྩི་གི་ཡོད་ར། དངོས་གནས་བྱས་ན་མི་ཚེ་ནང་ལ་གྲོགས་མོ་ལབ་ཡ་དེ་དགོས་རེད། སྤུན་ཀྱག་ཡང་དགོས་རེད། ཁྱོ་ག་ཡང་དགོས་རེད། སྐྱེ་དམན་ཚང་མ་དགོས་རེད། ཡིན་ན་ཡང་གྲོགས་མོ་ལབ་ཡ་དེ་ཡང་མི་ཚེ་ནང་ལ་ཆ་ཤས་གཅིག་རེད། བརྩི་གི་ཡོད། དགའ་བའི་སྐབས་སུ་དགའ་རོགས་དང་སྡུག་པའི་སྐབས་སུ་ཡང་སྡུག་གཏམ་བཤད་ས་ལབ་ནས་བརྩི་གི་ཡོད་ར། ཨ་ནི་མི་ཕར་ཕྱོགས་ཚོ་ཡིས་བརྩི་མ་བརྩི་ང་ཚོ་ཧ་གོ་ཡི་མ་ར། ཡང་སོ་སོའི་ངོས་ནས་གྲོགས་མོ་ལབ་ཡ་དེ་བརྩི་གི་ཡོད། ཨ་ནི་ང་རང་འདྲ་བོ་ཡིན་ན་ཉི་མ་ང་ཆུང་ཆུང་སྐབས་སུ་ད་བོད་ལ་ཡོད་རྒྱུ་གྲོགས་མོ་སྤུན་ནི་ཨ་ནི་ང་ཉི་མ་ཤར་ཁུམ་བུ་ལ་ལོ་14་དུ་བ་ལ་ཤར་ཁུམ་བུ་ལ་སླེབས་རེད། དེ་དུས་སྐབས་སུ་ནི་ང་ཚོ་ད་གྲོགས་མོ་ཡོད་རེད། ད་ལྟ་ཡང་ད་ག་རང་གྲོགས་མོ་ཡོད་རེད་ཟེར། གྲོགས་མོ་མིང་ལ་ངག་དབང་བསོད་ནམས་དང་བརྩོན་འགྲུས་ལབ་ཡི་རེད། དེང་སང་ཡང་དེ་ག་རེ་ཟ་ང་ཚོ་ཝི་ཅེཊ་ཡོད་སྐད་འཕྲིན་ནང་ལ་སྐད་ཆ་བཤད་བཤད་པ་ཡིན་ཟེར། ཁོང་ཚོ་གཉིས་སྙིང་རྗེ་སྐད་ཆ་བཤད་ཀྱི་འདུག་ཨ་ནི། ད་ང་རང་གྲོགས་མོ་གཅིག་དང་ང་རང་འདྲ་བོ་དེ་འདྲ་སྤུ་གུ་སྐྱེས་ནས་བསྡད་ཡོད་རེད། འདྲ་བོ་འདྲ་བོ་རེད། ང་གཉིས་སྤུ་གུ་ཡང་ང་ཉི་མ་གཅིག་སྔོན་ལ་སྐྱེས་རེད། གྲོགས་མོ་ངག་དབང་བསོད་ནམས་ཉི་མ་གཅིག་རྗེས་ལ་སྐྱེས་རེད། གྲོགས་མོ་བརྩོན་འགྲུས་ཡིན་ན་དེ་འདྲ་ཡིན་ན་ཨ་ནེ་རེད། ཨ་ནེ་ཡིན། འོ་འདི་དཔེ་གལ་ཆེན་པོ་འདྲ་བརྩི་གི་ཡོད། ད་ལོ་དེ་འདྲའི་མང་པོ་འགྲོ་རེད་ར། ལོ་20་འདྲ་འགྲོ་རེད། ད་དུང་ཡང་འབྲེལ་བ་ཉར་བསྡད་ཡོད། ད་ཐུག་ཡས་དང་ཡང་ད་དཀའ་ལས་ཁག་པོ་འདྲ་བོ་ཆགས་ཡོད་ད་ས་ཐག་རིང་པོ་ར། ཡིན་ན་ཡང་གྲོགས་མོ་ལབ་ཡ་དེ་བརྩི་གི་ཡོད་གལ་ཆེན་པོ། ང་ཡང་གྲོགས་མོ་ལོ། ཨ་ནི་ཁྱོད་ཚོ་ད་གྲོགས་མོ་ཡིན་པ་ར། ད་ཡང་ང་ཚོ་ད་དེ་འདྲ་ཕྱིས་སུ་ཐུག་རྒྱུ་ར། ལོ་གཉིས་གསུམ་བཞི་མ་གཏོགས་འགྲོ་མེད་ར། ནི་ཁོང་ཚོ་འདྲ་བོ་ཡིན་ན་ས་ང་ཆུང་ཆུང་ད་ང་རང་ཆུང་ཆུང་སྐབས་དུས་ནས་གྲོགས་པོ་འདྲ་བོ་རེད། གྲོགས་མོ་ལོ་14་དུ་བ་ནས་ཡང་ག་ཚོད་དེ་འོང་དེ་ཚོ་འབྲེལ་བ་ཡག་ག་དེ་ཡི་དང་ཡང་གྲོགས་མོ་གསར་པ་སླེབས་ཀྱི་འདུག་འགྲོ་ཡི་འདུག་མི་ཕྱིན་ན་ཡག་པོ་ཞེ་དྲག་མཐོང་མི་འདུག་ང་། མི་ལ་ཡིད་ཆེས་བྱེད་ཁག་པོ་འདུག་ར། སུ་ཡིན་ན་ལས་ད་སུ་ ཨེ་འདྲ་གཅིག་ཅིག་ཆགས་ར། ཨ་ནི་གྲོགས་མོ་གསར་པ་བཟོ་ཡ་ལ་ཡང་རྗེས་ལ་ལོ་བཞི་ལྔ་ཅིག་ལ་ཡང་འདི་ཡང་ཨེ་འདྲ་འགྲོ་ཆགས་ན་བསམ་ནས་ཡང་མི་ལ་ངོ་ཚ་ཡ་དང་ག་རེ་ཡིན་ན་ཡོང་གི་འདུག་ཨ་ཡ། འོ་དེ་འདྲ་རེད། སྤུན་ཀྱག་ཡིན་ན་རེད། གྲོགས་མོ་ཡིན་ན་རེད། ང་ག་འདྲ་ཚོར་ལགས་བ། བརྩི་མ་བརྩི་རེད་མ་གཏོགས་ཅིག་ཐག་ཉེ་བོ་རེད་ཡོད་མེད་སྐད་ཆ་དྲིས་ས་ཚོར་གི་མི་འདུག་ར། སོ་སོ་བརྩི་ཡ་བྱེད་ཡོད་ར། ཕ་གིའི་ཅིག་དངོས་གནས་གྲོགས་མོ་ཡག་པོ་སྤུན་ཀྱག་ཡག་ཤོས་ཐག་རིང་པོ་ག་ཚོད་འགྲོ་ན་ཁ་ཤས་དཔེ་བརྩི་མཁན་དེ་འདྲ་ཡག་པོ་འདུག་ཨ། ཡག་པོ་དེ་འདྲ་འདུག་ཨ། རེད་རེད། ད་ང་འགྲོ་ཚོང་ན་ཡ། ཆུང་ཆུང་སྐབས་སུ་ནས་བྱས་ནས་ཁ་ལོ་ད་སློབ་གྲྭ་འགྲོ་གྲོགས་མོ་འགྲོ་མང་པོ་ཡོད། ད་གྲོགས་མོ་ཧ་ཅང་མང་པོ་ཡོད་རེད། ཨ་ནི་ངའི་ཨ་ཕ་ཡིས་ད་བསླབ་བྱ་ལབ་ནས་ག་རེ་ལབ་ན། ད་ཁྱོད་ཐག་རིང་པོ་འགྲོ་ད་འདི་ག་འགྲོ་ཡིན་ན་ཁ་ལོ། ཕ་མ་འདྲ་མེད་དེ་གོ་ད། གཙོ་ཆེ་ཤོས་སོ་སོ་གྲོགས་མོ་ཆགས་དེ་ལས་ཅོ་གྲོགས་མོ་ཚོ་མཉམ་དུ་ནི་འཆམ་པོ་བྱེད་ཧ་ཧུ་བྱེད་དེ་གོ་རེད་ག་དེ་ནི་ལས་རེད་ཨ། ཨ་ནི་དེ་བྱས་ནས་ད་གྲོགས་མོ་ཡོད། སློབ་གྲྭ་གྲོགས་མོ་ཡོད་ད་ད་ལྟ་ཁ་ལོ་སློབ་ སློབ་གྲྭ་ནས་ད་གཅིག་ད་ཕ་ཡུལ་ནས་ང་ཚོ་ཕ་ཡུལ་ནས་ཡར་ཕྱིན་ནས་བྱས་ད་ལྟ་ཡོད། ད་ལྟ་བར་དུ་ད་སོ་སོ་གྲོགས་མོ་འཆམ་པོ་དེ་འདྲ་ཡོད་ད་ར། རེ་གསུམ་འཆམ་པོ་ཡོད་ད་ར། དེ་ང་ཚོ་དཔེ་འཆམ་པོ་ཡོད་ཞུ་ཡ་ད། གྲོགས་མོ་ལ་རྩ་ཆེན་པོ་ར། མི་ཚེ་ནང་གྲོགས་མོ་དགོས་དགོས་རེད་ད། དགོས་ད་དངོས་གནས་དགོས་ཡོད། སྤུས་གཙང་སྤུས་གཙང་འདུག་གོ་ད། སྤུས་གཙང་སྤུས་གཙང་། སྤུས་གཙང་སྤུས་གཙང་ཡིན་ན་མོ་ཟ་ཞུ། སྙིང་གཏམ་བཤད་ས་ལ་ན་གྲོགས་མོ་ད་སྙིང་གཏམ་བཤད་ཆོག་ཨ། གྲོགས་མོ་གཉིས་ཡོད། གཉིས་ཀ་ཕ་མ་གཅིག་རེད། ངས་ཧ་གོ་སོང་ད། གྲོགས་མོ་གཉིས་ཀ་ཨ་རི་ཡོད། གཅིག་བལ་ཡུལ་ཡོད། སྙིང་གཏམ་བཤད་ས་ཡོད་ཡོད་འདྲ་འགྲོ་གི་རེད། བུ་མོ་ལབ་ཡ་དེ་ལ་མགོ་དང་བུ་ལབ་ཡ་དེ་ཡིན་ན་གྲོགས་པོ་ལབ་ན་ཡང་ཁོ་ཚོ་ག་ཡིན་ན་མཉམ་དུ་འགྲོ་ཐུབ་ཀྱི་འདུག་རེད་རེད་རེད། འོ་དེ་རེད། ཨ་ཡ། སྐད་ཆ་འདི་ཡོད་ན་སེམས་ནང་ཉར་དགོས་མེད། བཤད་བཤད་ཡོད་གྲོགས་མོ། རེད། འདི་སྐྱིད་པོ་འདུག་བཤད་ན་སྐྱིད་པ་ཡོད་རེད། སོ་སོ་གུ་ཡངས། ང་ནི་ད་ག་རང་ཡིན། འདི་ཉམས་དེ་དགོས་མེད། བཤད་བཤད་དགོས་ཡོད། སྐད་ཆ་ག་ཚོད་ཡིན་ན་ཡང་ང་དང་ཤོས་དང་ང་རང་ཁྱོ་ག་ལ་ཚང་མ་བཤད་ཀྱི་ཡོད། ཡག་ཤོས་ཡོད། ཁ་ཤས་ཁྱོ་ག་ལ་ཨེ་འདྲ་མ་བཤད། སོ་སོ་གྲོགས་མོ་དང་ཨེ་འདྲ་བཤད། ཁོག་པ་ནང་ཉར་ནས་དཀའ་ལས་ཐོག་འདི་རེད་འོང་། ཡང་ན་ཡ་ཅོག་ཅོག་མི་འདུག་འོ་འདི་ཅི། སེམས་ནད། ད་ཁྱོད་རང་གཉིས་སེམས་ནང་ལོགས་ལ་དངོས་གནས་བར་སྙིང་ཐག་པ་ནས་ཅིག་དགོངས་དག་ཞུ་དགོས་ས་རེད་བྱོས་ར་མི་ལ། སུ་རེད་བསམ་གོ་ཅིག་སོ་སོ་ནོར་འཁྲུལ་ཅིག་ད་སོ་སོ་ཅིག་ནོར་འཁྲུལ་ཡིན་ན་ག་རེ་ཡིན་ན་ཅིག་ལ་དགོངས་དག་ཞུ་དགོས་བྱོས་ར། སྙིང་ཐག་པ་ནས་ཞུ་དགོས་བསམ་བསམ་ས་སུ་ཡིན། ཨ་མ་ལགས་ཡིན། བོད་ནང་ཆུང་ཆུང་དུས་ཁ་ཉན་མ་ར། སློབ་གྲྭ་ཡག་མ་ཕྱིན། ཆོས་ཐོག་རྒྱག་གཅིག་ལབ་ད་ཁ་ལན་ལོག་ད་དེ་དུས་ཆུང་ཆུང་ར། ཨོ་ཉོ་འགྲོ་ཆེ་ད་ཨ་མ་ལགས་ལ་དགོངས་དག་ལབ་ཞུ་བ་ད་མེད། ཅོ་ཅོ་སྙིང་རྗེ། ངའི་ཕ་མ་གཅིག་ཅོ་ཅོ་ཡོད་ག་འདི། མཚམས་མཚམས་ཅོ་ཅོ་ལས་ཁ་ལན་འགྲོ་ཁ་ལན་དུ་ལོག་མེད་ཅི། སྣང་བ་མ་འགྲོ་ད་འགྲོ་ཆེ་ཅོ་ཅོ་ད་ལྷག་བསམ་རྣམ་དག་ད། རེད། སྙིང་རྗེ་ཡིན་པ་རེད། ཨ་མ་ཅོ་ཅོ་ཡིན་པ་ལྷག་བསམ་རྣམ་དག་ཡིན་པ་རེད། བཤད་མ་དགོས་རེད། མི་ཚེ་ནང་ཡིད་ཆེས་བྱེད་ས་བརྒྱ་ཆ་100་ནས་100་ཅོ་ཅོ་ཡིན་པ་ཡང་། དངོས་གནས་རེད་ད། འདིར་ད་སེམས་པ་གཙང་རྐྱང་ཕ་མ་གཅིག་རག་དེ་ག་ཡིན་ན་རེད། ཡིན་ན་ཡང་མཚམས་མཚམས་མང་པོ་ལ་ར་ཡང་ཉན་གི་མེད་ཨ། ཅོ་ཅོ་ལ་གང་ལྟར་དགོངས་དག་བྱས་ཟེར། ཅོ་ཅོ་བརྙན་ཐུང་གཟིགས་ཀྱི་ཡིན་ན་རྣམ་དཔྱོད་ཀྱི་དགོངས་དག་ལབ་ཡི་འདུག་ཟེར། སྡུག་ཅག་ནི་ད་གལ་ཆེ་ཉུང་མེད་ཅོ་ཅོ་ལ། ག་རེ་ལ་ཉན་ཡང་མཚམས་མཚམས་ཅིག་ཁེ་བཟང་ལས་འགྲོ་ཅོ། ཅོ་ཅོ་འཆམ་པོ་བྱེད་ནི། འདི་འགྲོ་ཡོང་གི་འདུག་མི་ལས་ཡག་པོ་བྱེད་ནི་དེ་ལ་ཅིག་རེད་ད། ཁེ་བཟང་འགྲོ་གི་སྤུན་ཀྱག་འགྲོ་གཞན་པ་ད་མེད། ད་ང་འདྲ་བོ་ཡིན་ན་ང་རང་གི་ད་ཕ་མ་གཉིས་ལ་དགོངས་དག་ལབ་ས་རེད། ངའི་པཱ་ལགས་དང་དེ་ཨ་མ་ད་གྲོངས་ཚར་རེད་ར། ཡིན་ན་ཡང་སྔོན་མ་ང་དེ་ཤར་ཁུམ་བུ་ལ་བསྡད་ཀྱི་ཡོད་རེད། ཤར་ཁུམ་བུ་བལ་ཡུལ་གྱི་ཕར་ཕྱོགས་ལ་ཡོད་རེད། འདི་ལ་བསྡད་དུས་ཙམ་པ་ནི་ང་དེ་ག་རེ་ཟ། རྒྱ་གར་ལ་སློབ་སྦྱོང་བྱེད་ག་འགྲོ་གི་ཡིན་ལབ་ནས་དགོན་པ་ལ། ནི་ང་ཤོར་ར། ནི་ངའི་པཱ་ལགས་ཀྱིས་མ་འགྲོ་ཟེར་དཔེ་མང་པོ་ལབ་སོང་ར། བོད་ནས་ཁོ་ཚོ་གིས་བོད་ནས་ང་ལ་ཚུར་སྐད་འཕྲིན་ནང་ལ་ཁ་པར་བཏང་ན་ངས་ཁ་པར་བཀྱག་ཡོད་མ་རེད། ངའི་པཱ་ལགས་སྙིང་རྗེ་བལ་ཡུལ་གྱི་སེམས་དེ་དཀར་འདུག་སེམས་དཀར་འདུག་དོ། བལ་ཡུལ་གྱི་ས་མཚམས་བར་དུ་ཕོན་བཏང་ག་ཡོང་ང་ལ། ཕོན་བཏང་ནི་མ་འགྲོ་ཟེར། གལ་སྲིད་ཁྱེད་རང་སློབ་སྦྱོང་བྱེད་དགོས་ཡོད་ན་བལ་ཡུལ་ལ་སློབ་སྦྱོང་བྱེད་ས་དགོན་པ་མང་པོ་ཡོད་རེད། དེ་ཚོ་ནང་ལ་སློབ་སྦྱོང་བྱེད་ནི་བསྡད་ཟེར་དཔེ་མང་པོ་ལབ་སོང་ར། ང་ཉན་མེད་ར། ཨ་ནི་ང་ད་ག་རང་རྒྱ་གར་རང་ལ་འགྲོ་དགོས་འདུག་ལབ་ནས་ཤོར་ཡིན་པ། དེ་དུས་ཕ་མ་གཉིས་དཔེ་སེམས་ཕམ་བཅུག་ཡོད་རེད་ར། དེ་གཅིག་བྱས། ཨ་ནི་ཡང་གཉིས་པ་དེ་ད་ང་རང་སྔོན་མ་ཡིན་ན་ང་རང་ཨ་ནེ་ར། དེ་ནི་ཡང་དགོན་པ་ལ་མ་བསྡད་ནས་ཡང་མར་ཐོན་ར། མར་ཐོན་ནས་ལོ་གཅིག་ལོ་གཉིས་ཤིག་ངའི་ནང་ལ་བཤད་མེད་ར། ལོ་གཉིས་ནས་ནི་ཁོང་ཚོ་གིས་ག་ལེ་ག་ལེ་ཧ་གོ་ཡི་འགྲོ། དེ་ད་ང་ཚོ་དེ་སྐད་འཕྲིན་ནང་ལ་དེ་བི་ཌི་ཡོ་ཀོལ་མང་པོ་བཏང་དགོས་ར། དེ་ནས་ཅི་ཡང་མ་བཏང་བྱས་ར། ནི་ཁོང་ཚོ་ག་ལེ་ག་ལེ་ཧ་གོ་བྱས་ཏེ་ནི་ཁོང་ཚོ་ལ་བཤད་དུས་ཙམ་པ། དཔེ་སེམས་ཁྲལ་བྱེད་ས་ཨ་མ། པཱ་ལགས་ཀྱིས་ད་སྐད་ཆ་ཁོ་ར་བཤད་མ་སོང་དང་པོ། འོ་འདི་བྱས་ནས་ཁོང་ཚོ་དཔེ་སེམས་ཕམ་ཡོད་རེད་ར། འོ་འདི་བྱས་ནས་དཔེ་དགོངས་དག་ཟེར་ཞུ་གི་ཡོད། ད་ང་དགོངས་དག་ཞུ་ཡ་འགྲོ་ཏོ་འགྲོ་མེད། ཞི་ཞི་ཆུ་ཆུ་འགྲོ་ཞུ་ཡོད་ད། བློ་ཁོག་མེད་ད་ང་ཆུང་ཆུང་སྐབས་སུ་ངའི་ཆེན་པོ་ད་ལྟ་ཆ་ན་ང་བློ་ཁོག་ཤོད་ཤོད་མེད་དྲང་པོ་བཤད་ར་ཡ། བློ་ཁོག་བཞག་ཐབས་ཐབས་བྱ་གི་སྐྱེ་མེད་ར། ཡིན་ན་ཡང་ད་ང་རྒྱ་གར་ལུང་པ་སླེབས་ཚར་རྗེས་ལ་ཏིས་ཅོ་ཅོ་བྱམས་པོ་འགྲོ་ཅི་ག་བྱེད་ར་ཡང་ཏིས། ཁེ་བཟང་ལ་ཡང་བྱོ། བྱམས་པོ་ཞུ་གཅིག་ཉིན་བྱས་ད་ཅོ་ཅོ་ད་དངོས་གནས་ཁོ་རང་གཉིས་པ་གཉིས་པ་ལ་ན་འགྲིག་ཡོད། ཧང་སང་བྱམས་པོ་བྱེད་དངོས་གནས་རེད་དང་སོ་སོ་ཕ་མ་གཅིག་གི་སྤུན་ཀྱག་ཡིན་ན་ད། ཅོ་ཅོ་ཧང་སང་བྱམས་པོ་བྱེད་རེད་ད། ང་ལ་དངུལ་ཞུ་བསྐུར་བསྐུར་ཉིན་བྱས་ད། དངུལ་ཞུ་བསྐུར་ཅིག་སློབ་གྲྭ་ཡོད་དུས་ཡ། ང་ཏི་བ་ཆུང་ཆུང་ཡིན་ཞེ་ར་ཞེ་ར་ཡ་ཅོ་ཅོ་ད་ཡོང་ཁུངས་ཡོད་རེད་མ་རེད་ད་ད་ཅིག་ལ་ཡ་ཅོ་ད་ད་ང་ཚོ་ད་ཏི། ཆེན་པོ་བྱས་ཏེ་གོ་ཏི་དོ་ཡ་ཏི་ཏི་མེད་ཡ་དྲང་པོ་བཤད་ན་ཡོང་ཁུངས་ཡོད་མེད་དེ་ཚོ་ད་ཧ་གོ་རུ་མ་གོ་ཡ་ཆ། ཨ་སོ་ད་ཅོ་ཅོ་ལ་དཀའ་ངལ་མང་པོ་འཕྲད་ཡོད། སྙིང་ཐག་པ་ནས་དགོངས་དག་ཞུ་ཡ་འདུག་དགོངས་དག་ ཅོ་ཅོ་དགོངས་དག་ལ་ཟེར། ཅོ་ཅོ་བརྙན་ཐུང་ལྟ་ཡི་ཡོད་བསམ་གྱི་འདུག་ལྟ་ཡི་ལྟ་ཡི། ཅོ་ཅོ་དགོངས་དག་ཞུ་ཡ་འདུག་ཁ་ཅིག་ད་ང་ཚོ་འོན་ཏེ་ཆང་རག་བཏུང་སྨན་འདྲ་མ་འདྲ་ཟ་བྱེད་འོ་མ་ར་མི་ཚེ་ནང་དུ། དེ་ལྟ་ནོར་འཁྲུལ་ཡོད་ར། དེ་ངས་ཡག་པོ་མཐོང་གི་ར། སོ་སོ་འཚོ་བ་སྐྱེལ་ར། རེད་རེད་རེད། གཞན་དག་ཁ་ཤས་དངོས་གནས་ཁོང་ཁྲོ་ཞེ་ན་ཚ་བོ་འདི་ལངས་གི་འདུག་རེད་ཨ་མ། ཨ་མ་རྒན་གོག་ཉེས་རྡུང་བཏང་ནི་པག་རྒྱབ། ཨ་རག་བཏུང་སྨན་འདྲ་མ་འདྲ་ཟ་ཁབ་རྒྱབ་ནི་འདི་ཚན་དཔེ་ཞེ་ན་ཚ་བོ་ར། ཕ་མ་དཔེ་དཀའ་ལས་ཡོད་རེད་སྙིང་རྗེ། སེམས་ཁམས་ཇི་ལྟར་ང་ཚོ་ཕ་མ་ཁྲིད་མེད་ན་ཡང་ཧ་གོ་ར་སྡུག་གི་འདུག་ཚོད་ལ་ཡང་འདྲ་བྱེད་ནི། བྱས་ཙང་དེ་ཚོ་ལྟ་ན་ཡང་ང་ཚོ། དེ་ཚོ་ལྟ་ན་ཡང་ང་ཚོ་ཨོ་ཙི་རེད་མི་ལ་ཁོ་རང་། གནས་སྐབས་ཕ་མ་སེམས་པ་ཤི་འགྲོ་ཡི་ད་ཡང་རྗེས་ལ་ཕ་མ་ལས་དེ་སེམས་ཀྱིས་བཟོད་ཀྱི་མི་འདུག་ང་འདྲ་བོ་ཡིན་ན་ཡང་རྗེས་ལ་འཚོ་བ་ལ་ཡང་དེ་ཁོང་ཚོ་ཡིད་ཅིག་ག་དུས་ཡིན་ན་ཡང་སེམས་ཁྲལ་འདྲ་བོ་བྱེད་བསྡད་ཡི་ར། སོ་སོ་སོ་དཀའ་ལས་བརྒྱབ་ནས་ཅིག་འཚོ་བ་སྐྱེལ་བསྡད་ཡོད་ར། ཡང་སྡུག་གི་བྱུང་མ་ར་དེ་སྟེ་ནོར་འཁྲུལ་ཡོད་ར། ནོར་འཁྲུལ་ཅི་ཙི་གཉིས་ཙི་ཤོར་གྱི་ར། ཡིན་ནས་རེད། ནོར་འཁྲུལ་འདུག་ཆེ་ར། དྲི་བ་རྫོགས་རེད། དྲི་བ་ཡ་ད་དྲི་བ་གཉིས་བཏང་དགོས་ར་ཐ་མ་ལ། དྲི་བ་གཅིག་དེ་ཡ། སོ་སོ་ཆུང་ཆུང་ཡིན་དུས་སྐབས་སུ་སོ་སོ་གཅིག་ཡོད་ར། ཆུང་ཆུང་ཡིན་དུས་སྐབས་སུ་དྲན་ག་ལ་དྲན་གསོ་ལབ་ར། དྲན་གསོ་ཡག་ཤོས་འདུག་དེ་ག་རེ་ཡིན་ཆུང་ཆུང་ཡིན་དུས་སྐབས་སུ། ཆུང་བྱིས་པ་ལ་དྲན་གསོ་ཡག་ཤོས་འདུག་ཅི་ལ་ར། ཤི་བ་བོད་ནང་དེ་བོད་ནང་ལ་སྐྱིད་ཤོས་འདུག་ནང་ནས་ཁ་ལག་ཡག་ཙམ་བྱས་ར། ནི་བྱམས་པོ་བྱེད་ར། སྐྱིད་ཤོས་འདུག་སུ་ཤ་ལབ་ཤ་ལེན་འདུག་ཉང་ཤི། ག་རུ་ཉང་ཡིན་ས་རེད་སུ་ཤ་ལབ་ཤ་ལ། ཞུ་ཉང་ཤི་དེ་ཤ་མ་ཤི། སོ་སོ། ང་ཚོ་ང་ཡང་ཆུང་ཆུང་སྐབས་སུ་རང་ཡིན། ཆུང་ཆུང་སྐབས་སུ་ད་ཁ་ལ་འཚོ་བ་ད་ཞུ་དེ་འདྲའི་སྐྱིད་པོ་ཞུ་མེད་ར། འཚོ་བ་ང་ཚོ་ད་སྐྱོ་འགྲོ་ར་ཡ། སེམས་ཁམས་འདི་ད་ཉོ་ཡ་ཡོད་མ་རེད་ད། ད་འཛམ་གླིང་འདི་ག་ག་འགྲོ་ཡ་ན་ཉོ་ཡ་མེད་རྒྱུ་འགྲོ་ཕྱིར་སྐྱིད་པོ་ཞུ་ཅིག་བྱས། ད་གྲོགས་མོ་ཁྱིམ་མཚེས་ད་ག་རེ་ཡིན་ན་ཚང་མ་ཧ་ཧུ་འཆམ་པོ་ཨ་ནི་འོ་རང་ཕར་ཚུར་གུས་ཞབས་ཡོད་རྒྱུ། ད་ཡོད་ན་རེད་མེད་ན་རེད་ཕར་ཚུར་གཡར་རེས་བྱེད་ག་རེ་ཡིན་ན་བྱེད་ཕར་ཚུར་མི་ཚང་མ་ཚང་མ་མི་ཚང་མ་བླ་མ་དཀོན་མཆོག་ཞལ་གཉིས་རྐྱང་རང་མགོ་ལ། དེ་བྱས་ནས་ཆུང་ཆུང་སྐབས་སུ་དཔེ་སྐྱིད་པོ་ཡོད། ཁ་ལག་ཚུབ་ཚུབ་ཚུབ་བྱེད་ཧ་མོ་ག་ཡོད་ན་རེད་མེད་ན་རེད་སྐྱིད་ཤི་ཆུང་ཡ་བྱེད་བ་ད། འདི་ར་ཅིག་རེད། དམག་རྒྱབ་སའི་ལུང་པ་འདི་ཚོ་ད་ཁ་ལག་ཟ་སྤུ་གུ་དེ་ཚོ་གང་ཅི་ངུ་འདུག་དེ་ཚོ་ད་ང་ཚོ་སྐྱིད་ཤག་ར་དེ་ཚོ་ལྟ་ན་ང་ཚོ་ངོ་ན་ཁོ་རང་ ར་ཡང་མི་ལུང་པ་སྐྱིད་པོ་ཞིག་དེ་ར་ག་དུས་ནས་འདི་བསམ་བཏང་ར། མི་ལུང་པ་ཡིན་ནའི་སྐྱབས་བཅོལ་ནང་ནས་མ་འདྲ་ནས་མ་འདྲ་ཅིག་བསྡད་དེ་ར་ཡང་དྲང་པོ་ཞུ་ཚོ་ཤོག་ཐུགས་རྗེ་བཀའ་དྲིན་གྱིས། ཐུགས་རྗེ་བཀའ་དྲིན་ངོ་ན་ཁོ་རང་ང་ཚོ་བོད་པ། དམག་རྒྱབ་ས་ག་འདྲ་འདུག་ཁ་ཆེ་ལུང་པ། སྐྱིད་ཤག་ར་ར་ཆེ་ཡང་ངོ་ན་ང་ཚོ་སྐྱིད་ཤག་དཀའ་ངལ། ད་ལྟ་སྐྱོ་ཤོས་ཆེ་ཤོས། 2G་ཆགས་ཡིན། 5G་ནས་2G་ཆགས་ཡིན། རེད་རེད། སྤྱིར་བཏང་སོ་སོའི་འཚོ་བ་ནང་ལ་ཅིག་བྱུང་ན་ཡང་བསམ་བློ་དེ་དཀའ་ལས་ཁག་པོ་འདྲ་བོ་ཡོད་རེད། ང་རང་འདྲ་བོ་ཡིན་ན་ད་ལོ་2025་ལོ་ནག་རེད་དོ། ཨ་ནི་འདི་སྒང་ལ་ཏིས་སི་ད་སྔོན་མ་ནས་བྱས་ནས་ད་ལྟ་བར་དུ་ལ་དཀའ་ལས་ཁག་ཤོས་འདྲ་བོ་ཡིན་ན་ད་ལོ་ལོ་འདི་ཏིས་དཀའ་ལས་ཁག་ཤོས་འདྲ་བོ་ཆགས་སོང་སེམས་པ་ནང་ལ། གཅིག་ནི་ང་རང་ཨ་མ་གྲོངས། གཉིས་ནི་ཁྱོ་ག་ཏིས་དེ། ད་དཀའ་ངལ་འདྲ་བོ་འཕྲད་ས་དཀའ་ངལ་ལབ་ན་ཁྱོ་ག་དེ་སྦག་སྦག་ཏིས་བརྡབས་རེད་ར། འདི་དངོས་གནས་མི་ཚེ་ནང་ལ་ད་ལྟ་བར་དུ་ད་དཀའ་ལས་ཆེ་ཤོས་བྱུང་ལབ་ཡ་ཅིག་ཡོད་ར། སྔོན་མ་ཡིན་ན་འཚོ་བ་འདྲ་བོ་དཀའ་ངལ་ཡིན་ན་ད་སོ་སོ་གི་ལག་པ་གཉིས་ལ་བརྟེན་ནས་ག་རེ་ཡིན་ན་བྱེད་ཐུབ་ཀྱི་ཡོད་རེད། ད་ང་འགྱུར་བ་བཏང་ཐུབ་ཀྱི་འདུག་ར། ད་སོ་སོ་འོ་དེ་ཕ་མ་དང་སོ་སོ་ཁྱོ་ག་སྒང་ལ་སླེབས་དུས་ཙམ་པ་ནི་སོ་སོ་སེམས་པ་དེ་ལ་དཀའ་ངལ་མང་ཤོས་ཤིག་འཕྲད་ཀྱི་འདུག་འོ་འདི་འདྲ་བོ་རེད། ཡིན་ན་ད་དོན་དག་ཡག་པོ་ཆགས་ཡོད་ཟེར། ད་དོན་དག་ང་རང་ཡིན་ན་འདི་བསམ་བློ་གུ་ཡངས་ལ་བཏང་། ཨ་ནི་འདི་འགྲིག་ཤག་ཟེར། འདི་སྒང་ལ་ང་ཕྲུ་གུ་ཆུང་ཆུང་ཡོད་ར། ཕྲུ་གུ་ལ་ཡང་བསམ་བློ་བཏང་དགོས་ར། སོ་སོ་དེ་སེམས་པ་མ་སྐྱིད་པ་དང་ཨ་འདྲ་བྱས་ནས་བསྡད་ན་ཨ་ཕྲུ་གུ་བསམ་བློ་བཏང་དགོས་ར། ཨ་འདི་བྱས་ནས་འོ་དེ་འདྲ་རེད། ན་ཚ་ལས་དེ་སྡུག་ཤོས་རེད་ཤག་བསམ་གྱི་འདུག་ང་རང་ནི་གཞན་པ་བསམ་བློ་བཏང་མ་ཐུབ་ཡས་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་འདི་དངོས་གནས་རེད། འདི་བཅོས་ཐབས་མེད་རྒྱུ་དང་ཅིག་བྱེད་ཐུབ་ཡ་མེད་རྒྱུ་འདྲ་ཅིག་རེད་དོ། དངོས་གནས་རེད་ཡ། འདི་འདྲ་བོ་ང་རང་དེ་འདྲ་བོ་ཚོར་སོང་། བྱས་ཙང་བདེ་ཐང་ཆེད་དུ་ཡང་དེ་གཟབ་གཟབ་བྱེད་དགོས། དེ་ལྟ་ནས་ལུས་རྩལ་དཔེ་གལ་ཆེན་པོ་རེད་ཤག་དངོས་གནས་ཁོ་རང་། ད་ཁྱེད་གཉིས་ཡ་ད་མཐའ་མ་འགྲོ་མཐའ་མ་དེ་ར་2026་ལ་ཡ་སོ་སོའི་ཁྱེད་རང་གཉིས་དམིགས་ཡུལ་ཆེ་ཤོས་འགྲོ་ག་རེ་ཡིན། ད་ཅིག་བྱེད་དགོས་བསམ་མ་བྱོས་ར་གཉིས་ཀ་ངར་ཤུགས་ཤུགས་ཅིག་ད་དེ་ལྟ་བུ་ནི་དངོས་གནས་བྱེད་དགོས། འགྱུར་བ་གཏང་དགོས་ཅིག་བྱེད་དགོས། 25་ལ་ཡོང་མ་སོང་ཨ། ད་རྫོགས་རྫོགས་འགྲོ་ས། ད་25་རྫོགས་ས། ད་26་ད་ང་ཡི་ཅིག་ཅིག་ཞེ་དྲག་ཞེ་དྲག་བྱེད་ཐུབ་ཡ་མེད་ར། ད་ཟླ་བ་དེ་འདྲའི་མང་པོ་འགྲོ་ཚར་སོང་། ཟླ་བ་དེ་ནས་26་ནང་ལ་ང་ལོ་འདི་ད་ཡོང་མ་སོང་། ཡིན་ན་ལོ་རྗེས་མ་དེ་ད་དངོས་གནས་བྱུང་བ་བྱེད་དགོས་བསམ་ཡོད་རེད་ཡ། སྤྱིར་བཏང་ང་རང་འཚོ་བ་ནང་ཡིན་ན་ངས་ཐག་རིང་པོ་ཅིག་བསམ་བཏང་ནས། གནས་སྐབས་དེ་རིང་ཡོད། དེ་རིང་བྱེད་དགོས་སློབ་སྦྱོང་ཡིན་ནའི་འདྲ་ལས་ཀ་ཡིན་ནའི་འདྲ་ག་རེ་འདི་ག་ལ་དཀའ་ལས་རྒྱབ་ཆོག་འབད་བརྩོན་བྱེད་ཆོག་དེ་ཡིན་ང་ཡང་ཡག་པོ་མཐོང་གི་འདུག་ཐག་རིང་པོ་ང་ཞེ་དྲག་བསམ་བཏང་ཁ་ཅག་ང་ཚོ་ཤི་སྲིད་ར་བ་ད་ལྟ་ཤི་སྲིད་ར། དེ་ལྟར་རེད། ཅིག་མི་དེ་ཚོ་དངུལ་བསགས་རེད་ཅིག་ཇུ་མ་ཅིག་ཇུ་མ་ཅིག་ཆ་ཤས་གཏིང་ཅེས་མེད། འོ་དེ་ཡག་པོ་ཅིག་ད་བསམ་བློ་བཏང་ན། ག་ནམ་ད་ད་དེ་རིང་ཆེ་བ་ཆེ་ར་ད་ར། ཁ་རག་འོ་བསྟན་འཛིན་རྣམ་དཔྱོད་སང་ཉིན་ཤི་མི་འདྲ་བ་ཞིག་ 2026་ཆ་ཤས་ཚང་མ་བརླག་ཡ་ཅིག་ཡོད། ར་ཆེ་ཡ། ཨ་ཅག་སང་ཉིན་ཤི་ར། ང་ཁྱེད་རང་ལ་ད་རིན་ཚང་མ་ལ་ད་ང་འདྲ་ཆ་ཤས་འདྲ་མི་འདུག་ད། ང་ནི་ཆ་ཤས། 2026་ཡོད། 2025་ལ་ད་ཆ་ཤས་མང་པོ་འགྲིག་གིན་ད་ཆ་ཤས་ཚང་མ་འདྲ་འགྲོ་ཆ། ལེན་ལེན་ལེན་འགྲོ་འགྲོ་ཟེར་ཡ། ཅི་ན་ཤི་ན་ཡང་ང་རང་ང་རང་ཅིག་ཁ་ལོར་ཚོང་རུ་རྒྱག་དགོས་བསམ་ཡ་འགྲོ་ཡ་སོ་སོ། དམིགས་ཡུལ་ད་ཆེ་དྲགས་ད་ཡིན་ན་ཡང་ད་ཡོང་ཡ་ཇེ་མི་སྐད་ཆ་ཡ་ཚོང་རུ་རྒྱག་ག་ལ་ན་སོ་སོ་ཁ་རང་གི་དཔེ་མཚོན་དཔེ་འགྲོ་ཅིག་ཅིག་ད་ཅིག་ཚིག་གོ་ན་ར་ད་ག་ཡང་འཇོ་ད་ད་ག་ཡང་སོ་སོ་རང་དཔེ་འགྲོ་ཅིག་ཤི་ན་ཡ་ཆི་ཡིན་ད་ཆི་ནས་ཅིག་ཅིག་བྱེད་དགོས་བསམ་ཡ་འགྲོ་ཡ། ད་ཅིག་གཞན་པ་ལ་ན་ང་ཡིན་ཅིག་སྒོ་ཤེས་ལ་མགོ་འཁོར་མ་ར། སྒོ་ཤེས་ལ་མགོ་འཁོར་མ་ར། སྒོ་ཤེས་མགོ་འཁོར། ང་ཚོ་འདིར་ཤ་འཆར་གཞི་བཏིང་ཅིག་བྱེད་ཐུབ་འདུག་ལས་ཅོ་ཁ་ཡ་སར། དེ་རེད་ཤག་དངོས་གནས་བྱེད་ན་བྱེད་ཡོད། བྱེད་ཐུབ་རེད། གལ་སྲིད་ང་ཨིན་ཇི་སྦྱང་ཡིན་ན་ད་ད་ལྟ་རང་བྱེད་ད། བྱེད་ན་བྱེད་ཡོད་ར། འགོ་བཙུགས་ར། དེ་རིང་ནས་བྱས་ན་འགོ་བཙུགས་ན། ཁ་ཡ་སར་ང་ཡིན་ན་ནང་ཆོས་སྦྱང་ག་ལས་ར་ད་ལྟ་བར་དུ་སྦྱང་མ་ཏིས་ཏིས་ད་སྦྱང་ཡིན་པ། རེད་རེད། ཁ་ཡ་སར་དོ། ང་དྲང་མོ་བཤད་ན་ཡག་ཤོས་ག་ཅི་ཡིན་ལ་གོ། ང་ལོག་ཌའུན་སྐབས་སུ་དགའ་པོ་བྱས་མེད་ལྷ་ས་ད། ཅིག་གང་བྱས་མི་འདུག་མི་ཚང་མ་ནང་འཛུལ་སོང་ང་ད་རུམ་གཅིག་ན་བསམ་བློ་བཏང་ར་ཤི་ག་ད་ནི་ག་ཅིག་དགོས་ན་ས་བའི་འགྲོ་རེ་བྱས་ར་ཡ། ཡིན་ན་ད་ང་ཅིག་མ་ཕྱིན་ན་ཡོང་ས་མ་རེད་ང་ཡ་ད་སེམས་པ་དཀའ་ངལ་འགྲོ་ཅིག་བྱུང་ས་རེད་ཁྱེད་ཚོ་ད། མི་གཅིག་པོ་བསྡད་བསྡད་སུ་གང་ཅིག་མཐོང་ཡ་མེད་བྱ་དང་བྱིའུ་མཐོང་ཡ་མི་འདུག་དངོས་གནས་ལ་རྫུན་མ་བཤད་མེད་ད་མི་ཡོད་ས་མ་རེད་ང་འགྲོ་ཤེས་ཡིན་ས་རེད་བསམ་སོང་མི་ཚང་མ། དེ་འདྲའི་ཁུ་སིམ། ག་ལ་དགོན་པ་དེ་ལ་ག་ལ་ང་དགོན་པ་དེར་ཆུ་ལོག་དེར་དེ་ཡིན་ན་ཀུ་ཤུ་ཚང་མ་བཅད་དྲ་ཡ་མི་འདུག་ཨ་ལ་ཡ་མི་འདུག་ད་བྱ་དང་བྱིའུ་ཁ་ཤས་ཤིག་འདུག་གཉིས་སུ་འདུག་ཨ་ནི་ད་ཚང་མ་ལོ་མ་འགྲོ་ལ་ལོ་མ་འགྲོ་ཁ་ཤས་ཤིག་ཁྱི་ཁྱི་མཐོང་ཡ་མི་འདུག་ཤེས་སོང་རེད་དོ། ཕི་ན་ར་ཅོ་རེད། ད་ང་ཆུ་ལོག་ཏིས་འགྲོ་ཡ་ར་གོ་ར་གཞན་པ་སི་ཀ་ཞིག་ད་ང་དེ་ང་ཁྱེད་ཚོ་འགྲོ་ཅིག་ཚོར་ས་ཅིག་འཚོ་བ་དེ་གཏོང་ལིང་ལིང་ལ་ད་ཁྱེད་ཀྱང་འཚོ་བ་ལ་འདི་དངོས་གནས་ཅིག་ཅིག་ཡོད་ཡོད་ས་ད་ཡང་དྲང་མོ་བཤད་ན་ར་ཡ། དེ་བས་ད་ང་རང་ག་རེ་བྱེད་ཡིན་ལབ་ན་ད་ང་ཅིག་སྦྱང་དགོས་བསམ་ས་གློག་ཀླད་པ་ཅིག་ང་ཚོ་བོད་པ་ཡི་ཅིག་དེ་ཡོད་ཊའི་པིང་ལ་ཡི་ར། དེ་ད་ནི་ཧྥ་རེན་ཆི་ལེང་གུ་ཨེཇ་དེ་ང་ཡག་པོ་དཔེ་སྦྱང་ཡིན། དེ་ས་ད་ཚང་མ་ང་ཚོ་ད་ག་ལབ་ན་ང་སྒྲ་གདངས་ཡག་པོ་ཡོད་མ་རེད་ག་ཅི་ལབ་ན་ང་བཤད་ས་རག་གོ་མ་ར། སྒྲ་གདངས་རང་གི་སྦྱང་བ་ཙམ་གྱིས་འགྲིག་ཡོད་རེད་ད་སོ་སོ་དམིགས་ཡུལ་ཅིག་བཟུང་རེད། མ་ད་ང་ཚོ་སྒྲ་གདངས་ལས་ ད་ང་དེ་ཡང་ང་དེ་མ་རེད་ད་ཡང་སྔོན་མ་གཅིག་པོ་སྦྱང་བྱས་བཞག་བཞག་དེ་འདྲ་མ་རེད་ད། ཁ་ལོ་སྐད་ཡིག་ལས་ཞུ་དོ། དེ་ཕར་ཚུར་མི་གོ་བརྡ་འཕྲོད་ཡ་ཞིག་གོ་ཚོད་ཡ། ངས་རང་ལ་ཨིན་ཇི་སྐད་ན་རང་གོ་ཚོད་ན་འགྲོ་གོ་ར། ཨིན་ཇི་མི་ཅིག་ཨ་རིའི་གདངས་འགྲོ་གོམ་ད་མི་དེ་ཚོས་ཨེག་སེན་ལས་དེ་ག་ཤུགས་ཆེན་པོ་ཞུ་ཞུ་དེ་བྱེད་དོ། ཁ་ཅིག་ན་ཨིན་ཇི་མི་ཅིག་བོད་ཡིག་སྦྱང་ཤེས་པས་ན་ད། ང་ཚོ་བོད་ཁོ་ཤེས་སྐྱོ་དེ་ང་ཚོ་གོ་ཚོད་ན་འགྲོ་གོ་ར། ཨིན་ཇི་མི་ཅིག་བོད་སྐད་ང་ཚོ་རྒྱབ་ན་ཞིག་གོ་མ་ར། ང་དེ་ཞིག་སྐབས་སུ་ཨ་ནི་ད་ཀོ་རེན་ཐད་གཏོང་ཀོ་རེན་བརྙན་ཐུང་མང་པོ་ཞིག་དེ་ད་ལྟ་ར་ད་ལྟ་ཅི་ཁོ་སྐད་གང་རུང་ཤེས་ད་ཡ། དེ་ད་སྐད་གོ་ཤེས་ཀྱི་ད་ཚིག་གཅིག་ཤེས་ཀྱི་མེད། སྐད་ཆ་དྲང་མོ་ཤོད་ར་ད་ཡ་ཤེས་ཅི་ད་ང་གང་རུང་གོ་ཚོད་ཡོད་ད་དྲང་མོ་ཤོད་ན་མི་དེ་ཚོ་ཡིན་རེད་རེ་ལི་ཊི་ཤོ་འགྲོ་དེ་ན་སྟོན་གི་ར་དེ་ཅི་དེ་འོ་ལ་དེ་ཤ་ར་མེད་ན་བས་ང་གང་རུང་གོ་ཚོད་ཡོད་ད། ཀོ་རེན། ཨ་ནི་ང་དེ་ཧྥ་རེན་ཆི་ད་ང་མཚམས་བཞག་མེད་ད་ང་ད་ལྟ་ཡིན་ན་སྦྱང་གི་ཡོད། ང་ཨིན་རེད་ད། ངོ་མ་ད་དང་པོ་དྲང་མོ་བཤད་ན་ཁྱེད་སྐད་ཁྲག་ཁྲག་ནས་སོ་སོ་དགའ་དགའ་ཡི་མི་འདུག་ད། དེ་ག་ལོར་ཤི་ནས་ག་ལོར་དེ་སྐད་གདངས་ད་ག་རེ་ན་ཅིག་ད་སོ་སོ་དེ་ནམ་རྒྱུན་ནས་གོམས་ཡོད་མ་རེད་གོ་མྱོང་ཡོད་མ་རེད་ཁྱེད་ཚོ་ཤུགས་ཀྱི་འདུག་ཡ་ཁག་པོ་འདུག་ར། རྗེས་ལ་ད་ང་ཡང་སི་པེ་ནིཤ་སྐད་སྦྱང་ཡ་བྱེད་རེད། སི་པེ་ནིཤ་སྦྱང་ཡ་གོ་ད་ཡང་ང་ཁག་པོ་ཡ་ཤུགས་བྱུང་ཟེར་ཡ་ཤེས་ནས་ཅིག་ཨོ་སྦྱང་ད་ཡ་ངས་ཆོ་མེད་ཡིན་ང་སྐད་རིགས་འགྲོ་དེ་འདྲ་ཆོ་མེད་དེ་འདྲ་སྦྱང་ཡ་དགའ་བོ་རེད། ཆོ་མེད་སྐྱོན་མ་རེད་ད་བས་སྐད་ཤེས་ན་མི་གཅིག་གོ་ཆོད་ཡོད་ར། ཡག་པོ་རེད་ད་ང་ནི་ཡག་པོ་མཐོང་གི་འདུག་རྩལ་ར། ང་སྐད་རིགས་འདི་ང་ར་ལྟ་དེ་རེད་ང་སྐད་རིགས་སྦྱང་ཡ་དགའ་བོ་རེད། རྒྱབ་དགོས་རེད་དངོས་གནས་བྱས་ན། ཡེ་ཤེས་མཉམ་དུ་སྐད་ཆ་བཤད་དུས། ཡག་པོ་རེད་ལས་ཁོ་ང་སྟོབས་ཀྱིས་ཞུས་བཏང་གི་འདུག་བས། སྒྲ་གདངས་ཏག་ཏག་འགྲིག་ངའི་སྒྲ་གདངས་དེ་མི་གསལ་ཞིག་ཡིན་ས་ར་ཡ། ཡེ་ཤེས་མཉམ་དུ་སྐད་ཆ་བཤད་དེ་ནི་འོ་དེ། ཀོ་ལེགས་ར་ཁྱེད་དཔེ་ཡག་པོ་ལེགས་ད་ལེགས་རེད་མཚམས་མཚམས་ངའི་ག་ལ་ལ་ང་ཡ་ཁ་ནས་ལ་ཡ་དེ་བྲིས་ཡ་ཡ་ཡོད། ག་ལ་ན་ང་ནམ་རྒྱུན་སྐད་ཆ་བཤད་ས་མེད་ར་དམིགས་བསལ་ང་ཁྲིད་ནས་རང་བྱེད་མི་ཉོན་བྱེད་ང་དེ་ཚིག་དེ་ཚོ་འགྲོ་སྟངས་ག་རེ་རེད་ཁོ་ཚོ་འདྲ་ད་ཡིག་ཡོད་དོ། ཧྥ་རན་ཆི་ཚིག་ཡིན་ན་ད་ཡིག་ཧང་སང་ཆུ་བུར་ད། ད་མ་འོངས་པ་ད་ལྟ་འདས་པ་ཚང་མ་ཚིག་ཚང་མ་འགྱུར་ཡོད། ཨ་འདྲ་གོར་འགྱུར་འགྲོ། ཚང་མ་འགྱུར་གོ་ད། ཨ་ནི་ཕོ་ཚིག་མོ་ཚིག་དཔེ་མང་པོ་རེད། ཕོ་ཚིག་མོ་ཚིག་དཔེ་ཆ་བཞག་ན་ང་ཚོ་ཨུ་ཚུགས་ད་དེ་འདི་ཚོ་ཡིན་ན་ཕོ་ཚིག་མོ་ཚིག་ཡོད་རེད། དེ་མིག་ད་ང་ཚོ་དེ་ཊེ་བལ་དང་ཚང་མ་ཕུ་སུ་མུ་སུ། དཔེ་ཕྱུག་པོ་ད་དེ་བྱས་ནས་བྲིས་སྟངས་དེ་འོ་དེ་ཤེས་ཀྱི་ས་ཡ་ཡ་ཡག་པོ་ད་ཤེས་ཀྱི་ལེགས་མེད་ད་ཡིན་ན་ཡང་། ཡིན་ན་བཤད་དེ་ད་མི་བསད་ཀྱི་རེད། མི་ཁ་ཤས་བསད་ཚར་རེད། ཨ་ནི་དེ་ག་མ་རེད་དེ་ད་སྐྱེལ། རེད་རེད། མཚམས་བཞག་ནས། ཨོ་ད་དེ་རེད་དེ་ག་འདྲ་མ་རེད་ད། རེད་ད་ང་ཚོ་གསུམ་དེ་རིང་དུས་ཚོད་བཏང་བྱས་ར། ཅི་འགྱུར་མི་འགྱུར་བྱས་སེམས་པ་དགའ་པོ་བྱུང་། ཨ་ནི་བྱས་དུས་ཚོད་རག་ན་ང་ཚོ་ཡང་མུ་མཐུད་བོད་ནས་ག་འདྲ་སླེབས་མེད་ད། རེད་རེད་རེད། བོད་ནང་གི་འཚོ་བ་དང་ཨ་ནི་བཙན་བྱོལ་ནང་གི་འཚོ་བ་ད་ཤེས་མོ་ཞིག་ར་ཚང་མ་ཧ་གོ་ར། རེད། མང་པོ་བཤད་ཡོད་རེད། སྐད་ཆ་ལ་བཤད་ན་ཡང་རྫོགས་ཡ་མི་འདུག་རེད་འོང་། ཁ་པར་ཞིག་ས་ཆ་རྫོགས་ས་རེད། བློ་ད་རྫོགས་ས་རེད། ནམ་ལ་ཡང་ང་ཚོ་དེ་སྤུ་གུ་ཆུང་ཆུང་རེད། དེའི་ནང་ཁོ་ར་སྙིང་རྗེ་དཔེ་རྫོགས་ཏེ་ཤག་ཐང་ཆད་ཤག་ཨོ་ཡ་ཨ་ནི་ང་གཉིས་དེ་ལ་མོ་ཁོ་རང་སླེབས་རེད། ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན་ཟེར། ང་གཉིས་དེ་ལ་ཕེབས་པ་དེ་ལ། ཨོ་ཡ། དུས་སྟོང་པ་ཞུ་ནས་གསུངས་དང་ར། རེད་རེད་རེད། མཉམ་དུ་ཡིན་ད། སྐད་བཏང་རྐྱང་ཞིག་ཡོང་དགོས་ཟེར་ག་ཅེ་ཨེ་འདྲ་ལབ་ན་ཡང་སྐད་བཏང་གི་རེད་ད། དེ་རིང་བསམ་གཏན་གྱིས་ང་ཚོ་མོག་མོག་སྤྲད་སོང་། ཐུགས་རྗེ་ཆེ། ཞིམ་པོ་དཔེ་བྱུང་སོང་། ད་ང་ཚོ་འདྲ་ཅིག་ཅིག་དེ་པར་ཅིག་རྒྱག་ཅེ་ལ་པར་རྒྱག་བསམ་གཏན་ག་འདྲ་བྱེད་དང་ང་། ཨེ་འདྲ་བྱེད་ཨ་ཅག་ཅུང་རུ་འགྲོ་ཡོད་ཟེར། ཨོ་ཡ་རེད། ཞུ་དེ་ཅང་གོ་ཚང་མ་ལོ། བའི། Thank you.